ནང་པའི་ཚན་རིག་གཟའ་ཉི་མའི་གི་ད་ནང་པའི་ཚན་རིག་ཁྲིད་ཡ་བྱས་རེད་བ། ད་འདི་རེད་ཤག་ཤོག་གྲངས་བྱས་པ་ཡིན་ན། 177། ཁྱེད་རང་ཚོ་གཟིགས་ཡ། 175་བར་དུ་ཁ་སང་ཕྱིན་ཚར་རེད་བ། རེད། ཕྱིན་ཚར་རེད། རེད། ཕྱིན་ཚར་རེད། རྟགས་རྒྱག་འདུག་བ། 175་ཡན་ཆད་ཚར་བ་བྱས། ད་དོན་དྲུག་མེད་པ་བྱས་དོན་བདུན། སྐབས་དྲུག་པ་ཟེར་གྱི་འདུག་བས། སྐབས་དྲུག་པ། མངལ་དུ་ལུས་ཆགས་རིམ་དང་རྩ་རླུང་ཐིག་ལེ་རྣམ་གཞག་འདུག་བས། འོ་ད་དེ་ཡིན་ད། ཡ། ད་དང་པོ་ཉིད་ལ་ཡ། འདི་ཅིག་ཞུ་དགོས་བསམ་སོང་། ད་རིང་གི་ཨ་ནི་སློབ་ཚན་ཅིག་ཡོད་རེད་བ། དེ་སྦྱངས་པ་ཡིན་ན་ཨ་ནི་ཕན་ཐོགས་ག་རེ་ཡོད་རེད་ཟེར་དེ་ལ། ད་གཙོ་བོ་གཉིས་འདྲ་པོ་ཅིག་མཐོང་སོང་། ད་རིང་གི་སློབ་སྦྱོང་སློབ་ཚན་འདི། ད་གཅིག་དེ་ག་རེ་རེད་ལབ་ན། ཨ་ནི་ཤེས་ཡོན་རང་དང་འབྲེལ་ནས། ནང་པའི་གསུང་རབ་ཀྱི་ནང་ལོགས་ལ། ལྷག་པར་དུ་ནང་པའི་ཚན་རིག་གི་སྡེ་ཚན་གྱི་ནང་ལོགས་ལ། ཨ་ནི་མིའི་ཁ་སང་སྔོན་ལ་ཡ། ཕྱི་སྣོད་ཀྱི་འཇིག་རྟེན་ག་འདྲས་ཆགས་ཀྱི་ཡོད་མེད། ཆགས་རིམ་དང་ག་འདྲས་འཇིག་གི་ཡོད་མེད། གང་ལྟར་བསྐལ་པ། ཨ་ནི་བསྐལ་པ་བཞི་གི་སྟེང་ནས་ཨ་ནི་ཅིག་གི་གསུངས་སོང་བ། སྟོང་པའི་བསྐལ་པ། ཆགས་པའི་བསྐལ་པ། གནས་པའི་བསྐལ་པ། འཇིག་པའི་བསྐལ་པ་བྱས་ནས་སྣོད་འཇིག་རྟེན་སྐོར་ཚར་རེད། ད་ད་རིང་དེ་སྣོད་ཀྱི་འཇིག་རྟེན་ནང་ལ་བསྡད་མཁན་གྱི་ཨ་ནི་སེམས་ཅན་ཟེར་མཁན་ཅིག་ཡོད་དུས། དེ་འདྲའི་གི་སེམས་ཅན་ཟེར་མཁན་དེ་གི་ལུས་དེ་ག་འདྲས་བྱས་ནས་གྲུབ་ཀྱི་ཡོད་རེད། སེམས་ཅན་གྱི་ལུས་ཆགས་སྟངས་ཀྱི་སྐོར་གྱི་གནས་ཚུལ་གཅིག་དེ་ནས་ལུས་ཀྱི་ནང་ལ་རྩ་དང་རླུང་ཐིག་ལེ་ཟེར་ཅིག་ཡོད་པ་ཡིན་དུས་དེ་ཚོ་ག་འདྲ་རེད་ཟེར་ཅིག་འདི་ཟེར་དུས། ཤེས་ཡོན་རང་གི་ཐོག་ནས་སེམས་ཅན་གྱི་ལུས་ཀྱི་ཆགས་སྟངས་དང་རྩ་དང་རླུང་དང་ཐིག་ལེ་གི་ངོ་བོ་འགྲོ་སྟངས་ག་འདྲས་ཡིན་མེད། ཨོ་ད་འདི་གཅིག་ད་རིང་སློབ་སྦྱོང་བྱེད་ཀྱི་ཡོད་རེད། དེ་ཡིན་ཙང་ཤེས་ཡོན་གྱི་ཐོག་ནས་ནང་པའི་ཚན་རིག་གི་ཐོག་ནས་ང་ཚོས་ད་རིང་ཤེས་ཐུབ་ཡ་དེ་འདི་བྱས། ད་དེ་ནས་སྒོམ་ཉམས་ལེན་དང་འབྲེལ་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན། ད་རིང་གི་སློབ་ཚན་འདི་གིས་ག་རེ་ལ་ཕན་ཐོགས་ཡོད་རེད་ཟེར་ན། ད་རིང་གི་སློབ་ཚན་འདི་བདེན་པ་བཞི་དང་འབྲེལ་བ་ཡོད་རེད། རྟེན་འབྲེལ་ཡན་ལག་12་དང་འབྲེལ་བ་ཡོད་ཡིན་པ་རེད། ད་བདེན་བཞི་གི་ནང་ནས་དེ་ནི་སྡུག་བསྔལ་བདེན་པ་ཟེར་ཡ་དེ་གི་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། རྟེན་འབྲེལ་ཡན་ལག་12་ཀྱི་ནང་ནས་ཨ་ནི་རྒྱུའི་རྟེན་འབྲེལ་དྲུག་འབྲས་བུའི་རྟེན་འབྲེལ་དྲུག་བྱས་ནས། ད་རྒྱུའི་རྟེན་འབྲེལ་དྲུག་ཐོག་མ་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། ཨ་ནི་གསུམ་པ་རྣམ་ཤེས། དེ་ནས་བརྒྱད་པ་སྲེད་པ། དགུ་པ་ལེན་པ། 10་པ་སྲེད་པ་བྱས་ནས་རྒྱུའི་རྟེན་འབྲེལ་དྲུག་འབྲས་བུའི་རྟེན་འབྲེལ་དྲུག་གི་ནང་ལ་11་པ་སྐྱེ་བ། ཨ་ནི་11་པ་སྐྱེ་བ། དེའི་གཞུག་གུ་ལ་བཞི་པ་མིང་གཟུགས། དེ་ནས་ལྔ་པ་སྐྱེ་མཆེད། དེ་ནས་དྲུག་པ་རེག་པ། དེ་ནས་བདུན་པ་ཚོར་བ། དེ་ནས་12་པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་བྱས་ནས། རྒྱུའི་རྟེན་འབྲེལ་དྲུག་དང་འབྲས་བུའི་རྟེན་འབྲེལ་དྲུག་ཡོད་རེད། འབྲས་བུའི་རྟེན་འབྲེལ་དྲུག་གི་ནང་ལོགས་ལ། བཞི་པ་མིང་གཟུགས་དང་། ཨ་ལས་11་པ་སྐྱེ་བ་ཟེར་དེ་དང་། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ་ཟེར་གྱི་འདུག་བ། དེའི་གི་སྐད་ཆ་གི་ནང་ལ་11་པ་སྐྱེ་བ་དེ་མ་ཡི་མངལ་གྱི་ནང་དུ་ཉིང་མཚམས་སྦྱོར་བའི་སྐྱེ་བ་དེ་བྱས། ཡིན་ན་ཡང་དེ་སྐྱེ་བ་དེ་11་པ་སྐྱེ་བ་དེ་གྲུབ་པའི་རྗེས་སུ་ཨ་ནི་དེ་མཉམ་དུ་སེམས་དེ་གང་དུ་ཞུགས་སའི་ཨ་ནི་ཕ་མ་གཉིས་ཀྱིས་བསྡུས་པའི་ཁུ་ཁྲག་དེ་ཨ་མའི་མངལ་གྱི་ནང་ལ་ཡོད་ཙང་དེ་ནང་ལ་བར་དོའི་རྣམ་ཤེས་དེ་ཞུགས་ཀྱི་ཡོད་དུས་དེ་ཞུགས་པའི་རྗེས་ལ། ཨ་ནི་གཟུགས་པོ་དེ་ག་འདྲས། གཟུགས་པོ་དེ་གི་ངོ་བོ་ག་འདྲས་ཡོད་རེད། རྣམ་པ་ག་འདྲས་ཡོད་རེད། འཕེལ་རིམ་ག་འདྲས་རེད་ཟེར་ཅིག་གི། གང་ལྟར་བཞི་པ་མིང་གཟུགས་དང་ལྔ་པ་སྐྱེ་མཆེད་ཟེར་གྱི་སྐོར་ཅིག་ཡོད་རེད་ད། རྟེན་འབྲེལ་12་ཀྱི་ནང་ལ་བཞི་པ་མིང་གཟུགས་ལྔ་པ་སྐྱེ་མཆེད། འོ་འདི་ད་ད་རིང་དེ་མངལ་དུ་ལུས་ཆགས་རིམ་ཟེར་འདི་གི་གསལ་པོ་ཞེ་པོ་བཟོས་ཡོད་རེད་ད། བཞི་པ་མིང་གཟུགས་ག་འདྲས་ཡིན་མིན་དང་། བཞི་པ་མིང་གཟུགས་ནས་ཡར་འཕེལ་ནས་ལྔ་པ་སྐྱེ་མཆེད་ག་འདྲས་ཆགས་ཀྱི་ཡོད་མེད། ང་རང་ཚོ་ནམ་རྒྱུན་རྟེན་འབྲེལ་ཡན་ལག་12ནང་ལ་མདོར་བསྡུས་འདྲ་པོ་ཅིག་ཡོད་རེད་བ། ད་ད་རིང་འདི་ལ་མར་ཏོག་ཙམ་གསལ་རུ་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་། བདེན་པ་བཞི་གི་ནང་ནས་སྡུག་བདེན་སྒོམ་མཁན་གཅིག་དང་། ཨ་ནི་རྟེན་འབྲེལ་ཡན་ལག་12ཀྱི་ནང་ནས་བཞི་པ་མིང་གཟུགས་ལྔ་པ་སྐྱེ་མཆེད་སྒོམ་མཁན་འདི་ལ་ད་རིང་འདི་གི་གསལ་རུ་བཏང་ནས་ཕན་ཐོགས་ཡོད་རེད། འོ་འདི་ཞུ་ཡ་ཡིན། དེ་ཡིན་དུས་མཆན་བཏགས་ཤོག་བ། ཤེས་ཡོན་རང་གི་ཐོག་ནས་ཨ་ནི་སེམས་ཅན་གྱི་ལུས་དང་རྩ་རླུང་གི་གནས་སྟངས་ཤེས་ཡ་དང་། སྒོམ་ཉམས་ལེན་གྱི་ཐོག་ནས་སྡུག་བདེན་དང་བཞི་པ་མིང་གཟུགས་ལྔ་པ་སྐྱེ་མཆེད་རྟེན་འབྲེལ་12གསལ་རུ་འགྲོ་ཡ་ལ་ཕན་ཐོགས་འདུག་འོ་ད་འདི་ཞུ་ཡ་ཡོད་ད། དེ་སོང་བ་རྡོག་རྡོག་དེ་བྱས། ད་མར་འགོ་བཙུགས་ཡ་ཡིན་ད། ཨེ་འདྲ་འདྲ་པོ་ཅིག་སྔོན་ནས་ཧ་གོ་ན་ཨ་ནི་དབྱིངས་ཡོད་རེད། ཨ་ལས་སློབ་ཚན་འདི་གནད་འགག་འདུག་བསམ་པ་ཅིག་ཨ་ནི་དེ་ལ་དོ་སྣང་སྤྲད་ཡ་ལ་ཁྱད་ཡོད་རེད། མཁྱེན་སོང་ང་། ད་ཁྱེད་ཚོ་དཔེ་ཆ་བྱས་མཉམ་དུ་སྨྱུ་གུ་དེ་ཚོ་བཏོན་ཤོག་ད་ཡང་ད་ནམ་རྒྱུན་ནང་ལ་སྡོད་དུས་པཱ་ལགས་དང་ཨ་མ་ལགས་སྤོ་ལགས་རྨོ་ལགས་ཡང་རྒན་པ་ཡིན་ཟེར་ནས་ཞུ་གི་ཡོད་རེད་བ། ད་འདི་ནང་ལ་ཕེབས་ཙང་ཚང་མ་སློབ་ཕྲུག་རེད། ད་སློབ་ཕྲུག་ཡིན་བསམ་དགོས་རེད་ད། རེད་སོང་ང་། སློབ་ཕྲུག་ཡིན་པ། ནང་པའི་ཚན་རིག་པ་ཡིན་པ། ནང་པའི་རིགས་ལམ་པ་ཡིན་པ། ནང་པའི་ལྟ་གྲུབ་སྨྲ་བ་ཡིན་པ་ལས་སླ་པོ་ཡོད་མ་རེད་ད། ཁྱད་ཆོས་བཞི་ཚང་དེ་ཡོད་རེད་ད། ཡ་ད་འདུག་སེ་བྱས་ནས་ཡ་ཡ་སྦྱང་ཡ་རེད་ད། ཡ་དགའ་བཞིན་སྤྲོ་བཞིན་དུ་བྱས་ནས་སྦྱང་དགོས་རེད། ད་དེ་ནས་མར་འདུག་བ། སྐབས་དྲུག་པ། མངལ་དུ་ལུས་ཆགས་རིམ་དང་རྩ་རླུང་ཐིག་ལེའི་རྣམ་གཞག་ཟེར། ད་དང་པོ་སྐྱེ་བའི་གནས་བཤད་པ་གསུངས་བཞག་དེ་ལ་ནང་པའི་གཞུང་དག་ཏུ། སྐྱེ་གནས་སུ་ཉིང་མཚམས་སྦྱར་ཏེ། སྐྱེ་གནས་སུ་དེ་འདུག་བ་དེ། ནང་པའི་གཞུང་དག་ཏུ་སྐྱེ་གནས་སུ་ཉིང་མཚམས་སྦྱར་ཟེར་པིན་སིལ་བྲིས། འདི་རྟེན་འབྲེལ་ཡན་ལག་12ཀྱི་ནང་ནས་11པ་སྐྱེ་བ་དེ་བཤད་དགོས་རེད། རེད་སོང་བ། རྟེན་འབྲེལ་ཡན་ལག་12ནང་ནས་ག་རེ་བཤད་དགོས་རེད། 11པ་སྐྱེ་བ། འོ་དེ་བཤད་དགོས་རེད། བར་དོའི་རྣམ་ཤེས་དེ་མ་ཡི་མངལ་གྱི་ནང་དུ་ཨ་ནི་ཉིང་མཚམས་སྦྱར་བ། སྐྱེ་གནས་སུ་ཟེར་དེ་རེད། སྐྱེ་གནས་ཟེར་དེ་མངལ་བྱས་རེད་བ། མངལ་དུ་ཉིང་མཚམས་སྦྱར་ཏེ། མངལ་དུ་མིའི་ལུས་ཀྱི་ཆགས་རིམ་སྐོར་གསལ་བར་བཤད་ཡོད་ཅིང་། ནང་པ་རང་གི་ལྟ་གྲུབ་ཀྱི་ཆ་ནས་བཤད་ན། སྔོན་གྱི་འཕགས་པའི་ཡུལ་གྱི་གྲུབ་མཐའ་ཆེན་པོ་དག་དང་གཅིག་མཐུན་དུ་བྱས། ཚེ་འདིའི་སྐྱེ་བ་ནི། ད་འདི་པོ་དེ་རྟགས་རྒྱག་ཚེ་འདིའི་སྐྱེ་བ་ནི་སུ་ག་རེ། མི་ཚེ་འདི་གི་སྐྱེ་བ་ལེན་ཟེར་དེ། རེད་སོང་། འདི་ག་རེ། 11པ་སྐྱེ་བ་དེ་རེད་ད། མི་ཚེ་འདི་ཡི་སྐྱེ་བ་ལེན། ད་ང་མི་ལ་སྐྱེ་བ་ལེན་ཟེར། 11པ་སྐྱེ་བ། ད་དེ་ཟེར་ཡ་དེ། ཚེ་འདི་ཡི་སྐྱེ་བ་ནི་ཐོལ་བྱུང་དུ་གསར་དུ་གྲུབ་པ་ཞིག་མ་ཡིན་ལབ་སོང་བ། ཐོལ་བྱུང་དུ་གསར་དུ་གྲུབ་པ་ཞིག་མ་ཡིན། ཐོལ་བྱུང་དུ་ཟེར་དུས་ཙམ་པ་ཧོབ་ཏེ་གང་དེ་སླེབས་བསྡད་པ་འདྲ་བ་ཞིག་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་པའི་རྒྱུ་རྐྱེན་གྱི་འགྲོ་སྟངས་མར་བསམ་བློ་བཏང་ནས། ག་ཚོད་བསམ་བློ་བཏང་ཚུལ་རེད། དངོས་ཡོད་གནས་ཚུལ་དེ་མར་བྱས་ནས་ཡོང་བ་དེ་འདྲའི་སྐད་ཆ་མ་ཡིན་པ། དཔེར་ན་ཆ་བཞག་ན། ལག་པ་ཅིག་བརྡབས་བཞག་དུས་ལག་པ་དེ་ཉིད་ཐུག་ནས་སྒྲ་དེ་སླེབས་ཤག་རེད་བ། དེའི་བཟོ་འདྲ་ཅིག་ཅིག་གི་མིའི་སྐྱེ་བ་ལབ་ཡ་དེ་ཧོབ་སྟེ་གང་དེ་ཕ་མ་གཉིས་ཀྱི་ཁུ་ཁྲག་དེ་ཁུ་ཁྲག་གཉིས་འདུག་སེ་འདུས་པ་དང་མིའི་སྐྱེ་བ་ལེན་རེད་བསམ་པ་འདྲ་བོ་ཅིག་ཕ་གི་དེ་སྐྱེ་བ་སྔ་མའི་རྣམ་ཤེས་ཅིག་བར་དོའི་བརྒྱུད་ནས་སླེབས་པ་མ་རེད། ཕ་མ་གཉིས་ཀྱི་ཁུ་ཁྲག་འདུག་སེ་འདུས། ཨ་ནི་མིའི་སྐྱེ་བ་ལེན། འདི་འདྲའི་བསམ་བློ་འཁོར་སྲིད་ཀྱི་རེད་བ། དེ་སུས་འཁོར་དགོས་རེད། ད་ལྟ་ང་ཚོ་གྲུབ་མཐའ་སློབ་སྦྱོང་བྱེད་ཀྱི་ཡོད་བ། རྒྱང་འཕེན་གྱི་གྲུབ་མཐའ་སྨྲ་བ་ཚོ་གིས་དེ་ཟེར་གྱི་ཡོད་རེད་ད། ཧ་གོ་སོང་། སྐྱེ་བ་སྔ་མ་ཡོད་མ་རེད། སྐྱེ་བ་ཕྱི་མ་ཡོད་མ་རེད། མིའི་སྐྱེ་བ་ཟེར་ཡ་དེ་ཧོབ་སྟེ་སྒང་ལ་ཐོལ་བྱུང་དུ་གསར་པ་གྲུབ་པ་རེད་ཟེར་གྱི་ཡོད་རེད། འོ་ད་འདིར་བྱས་ཙང་དེ། ཚེ་འདིའི་སྐྱེ་བ་ནི་ཐོལ་བྱུང་དུ་གསར་དུ་གྲུབ་པ་ཞིག་འདི་བར་དུ་རྒྱང་འཕེན་གྱི་འདོད་པ་བྱས། ད་མ་ཡིན་ལབ་དུས་ད་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཚོ་གིས་འདི་ལབ་ཀྱི་ཡོད་རེད་བ། མ་ཡིན་པར། སྐྱེ་བ་སྔ་མ་ནས་འདིར་འོངས་པར་ལབ་སོང་སྟེ། སྐྱེ་བ་སྔ་མ་ནས་འདིར་འོང་བ་རེད། སྐྱེ་བ་སྔ་མ་ནས་སྐྱེ་བ་སྔ་མའི་རྣམ་ཤེས་ཤིག་འདིར་ཞུགས་ནས་འོང་བ་རེད། སྐྱེ་བ་སྔ་མ་ནས་འདིར་འོང་བར། སྒྲུབ་བྱེད་དང་བཅས་སྨྲ་བར་བརྟེན་ཟེར་དུས་རྒྱུ་མཚན་དང་བཅས་པའི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་རེད་ལབ་པ་རེད་ད། ད་རྒྱུ་མཚན་མཐའ་ཡས་པ་ཞིག་ཡོད་རེད་པ། ཡིན་ན་ཡང་ད་འདི་ནང་ནས་གཙོ་བོ་འདྲ་བོ་དེ་ཀུན་མཁྱེན་བླ་མའི་གསུང་ཡ་དེ་རེད། སེམས་ཕྱིར་དེ་སྔོན་སོང་གྲུབ་གཡོ་ཕྲའང་ཆེར་ཟེར་ནས་རྒྱུ་མཚན་གསུམ་བཀོད་ཡོད་རེད། རྡོག་རྡོག་འདྲ་དེ་རེད་སོང་བ། འདི་ལྟ་གྲུབ་སྦྱང་མཁན་ཚོ་གི་ཨ་ནི་དེ་གསལ་པོ་ཞེ་པོ་ཆགས་འགྲོ་གི་རེད་བ། ཕལ་ཆེར་ཁྱེད་རང་ཚོ་དོན་གཉེར་ཡོད་ན་ངས་འདི་ཅིག་ད་དུང་གསལ་བསྒྲགས་མ་ཞིག་གྲོས་བསྡུར་ཞུ་ཡ་ཡིན་པ། ད་བྱས་ཙང་། ང་ཚོ་ནམ་རྒྱུན་གཟའ་ཟླ་བ་ནས་ཟླ་བ་མིག་དམར་ལྷག་པ་ཕུར་བུ་ཉི་མ་བཞིའི་རིང་ག་དགོང་དག་ཆུ་ཚོད་དང་པོ་དང་ཉིན་རྒྱབ་ཆུ་ཚོད་དང་པོ་དང་ཕྱེད་ཀ་ནས་ཚོགས་ཀྱི་ཡོད་རེད། དེ་རེད་སོང་ཨ། བྱས་ཙང་ད་ད་ལྟ་གཅིག་བྱས་ན་ད་ལྟ་གྲུབ་འཛིན་གྲྭ་གཅིག་གཟའ་ཉི་མའི་གི་ཆུ་ཚོད་3་པ་དེ་པ་གཅིག་ནས་ཚོགས་དགོས་བསམ། གཞན་དག་གཅིག་གཟའ་གཅིག་དེ་ཉུང་རུ་བཏང་ན་ང་མ་ནས་ཡར་ཡོང་ཡས་དེ་དུས་ཚོད་ཉུང་རུ་འགྲོ་གི་རེད་བ། བྱས་ཙང་དེ་ཡིན་དུས་ཁོ་ཞོགས་ཀས་ཡོང་ནི་ཡོང་གི་འདུག་བ། ད་དེ་ལས་དགོང་དག་གཅིག་ཚོགས་བཞག་ཡིན་ན་ལོ་མཇུག་མ་གང་ལྟར་སྒོམ་ཚོགས་ནི་ཚོགས་དགོས་རེད། ཞོགས་ཀས་དང་དགོང་དག་ཅིག་དེ་ཡིན་དུས་དེ་ཡར་ཡོང་དགོང་དག་ཚོགས་ན་མི་མང་མང་ང་ལ་ཡི་གཟའ་ཉི་མ་ལ་ཡོང་ཐུབ་མཁན་ཚོ་ལ་ཕན་འགྲོ་བ་བྱས། ཨ་ནི་གཞན་དག་གཟའ་དེ་ནས་གཅིག་མེད་པ་བཟོས་བཞག་ན་ལྟ་གྲུབ་འཛིན་གྲྭ་གཅིག་མེད་པ་བཟོས་ན་འགྲིག་གི་འདུག་བ། དེ་ཡག་ག་ཡོད་ས་རེད་བསམ་པ་འདུག་ད་གཞུག་གུ་གྲོས་བསྡུར་བྱེད། བྱས་ཙང་ད་ད་རིང་དོན་གོ་བར་ད་ད་རིང་ག་རེ་ཟ་ད་རིང་གཟའ་སང་ཉིན་གཟའ་སྤེན་ཟླ་བའི་གི་ཉིན་གུང་རྒྱབ་ལ་དེ་ཁྲིད་གི་ཡོད་རེད་བ། ལྟ་གྲུབ་ཁྲིད་གོ་དེ་རྒྱང་འཕེན་གྱི་ལྟ་གྲུབ་རེད། ད་རྒྱང་འཕེན་གྱི་ལྟ་གྲུབ་ཀྱི་ནང་ལ་ལྟ་གྲུབ་འགོག་སྟངས་དེ་ད་སྐྱེ་བ་སྔ་ཕྱི་འགོག་སྟངས་དེ་སང་ཉིན་ཡོང་གི་ཡོད་རེད་ད། སེམས་ཕྱིར་བདེན་དངོས་གསུང་དྲུག་གཡོ་འདྲེན་ཕྱིར་ས་སང་ཉིན་འགྲེལ་བཤད་རྒྱས་པ་ཡོང་གི་ཡོད་རེད་དེ། བྱས་ཙང་ཁྱེད་ཚོ་དེ་རྟགས་རྒྱག་དེ་ཚོ་དཔེ་གནད་འགག་རེད་ད། སྐྱེ་བ་སྔ་ཕྱི་ལ་ཡིད་ཆེས་མེད་ན་ཨ་ནི་ཆོས་ཡག་པོ་བྱེད་ཡ་ཁག་པོ་ཞེ་དྲག་རེད། དེ་ཡིན་པ་ཡིན་དུས་དེ་རེད། ཚེ་འདིའི་སྐྱེ་བ་ནི་ག་རེ་ཟེར་མ་རེད། འོང་བར་སྒྲུབ་བྱེད་དང་བཅས་སྨྲ་བར་བསྟན་ཟེར་ནས་ད་དེ་པེན་སིལ་རྟགས་རྒྱབ། སྒྲུབ་བྱེད་ག་རེ་ཡོད་རེད་ད། སྐྱེ་བ་སྔ་མ་ཡོད་པའི་རྒྱུ་མཚན་ག་རེ་ཡོད་རེད་དེ་ཤེས་པ་བྱེད་དགོས་ད། རེད་སོང་བ། ད་རྒྱུ་མཚན་དེ་ལ་ཡ་ཨ་ནི་གཙོ་བོ་གཙོ་བོ་གསུམ་རེད། རེད་སོང་བ། ཨ་ནི་ཁོ། ད་ལྟའི་ག་རེ་ཟ་དེ། སྐྱེ་བ་འདིའི་ཐོག་མའི་སེམས་ཅིག་ཡོད་རེད་བ། མ་ཡི་མངལ་དུ་ཉིང་མཚམས་སྦྱོར་མ་ཐག་པའི་རྣམ་ཤེས་ཅིག་ཡོད་རེད་བ། དེ་རྣམ་པར་ཤེས་པ་ཡིན་ཙང་ཁོ་ལ་ཉེར་ལེན་གྱི་རྒྱུ་ཅིག་དགོས་རེད། ཁོའི་ཉེར་ལེན་གྱི་རྒྱུ་དེ་ལ་ཁོ་རང་དང་རིགས་མཐུན་པའི་ཤེས་པ་སྔ་མ་ཅིག་སྔོན་ལ་འགྲོ་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཁོ་རང་དང་རིགས་མཐུན་པའི་ཤེས་པ་སྔ་མ་དེ་བར་དོའི་གི་གནས་སྐབས་ཀྱི་རྣམ་ཤེས་ཅིག་བྱས་ནས་ཨ་ནི་དེ་ནས་ཡར་བྱས་ནས་སྐྱེ་བ་སྔ་མའི་རྣམ་ཤེས་ཅིག་ལ་བཞག་ན་མ་གཏོགས། ཕ་མ་གཉིས་ཀྱི་སེམས་དེ་སྤུ་གུའི་སེམས་ལ་འགྲོ་ཡ་ཡོད་མ་རེད། ཕ་མ་དཔེ་ལྐུགས་པ་ཞེ་པོ་ཅིག་གླེན་པ་ཞེ་པོ་ཅིག་ཡིན་པ་སྤུ་གུ་སེམས་གྲུང་པོ་རིག་པ་ཡོད་མཁན་ཡོད་རེད། ཕ་མ་དཔེ་རིག་པ་ཞེ་པོ་ཡོད་པ་སྤུ་གུ་དཔེ་གླེན་པ་དེ་འདྲ་སྐྱེ་བ་ཡོད་རེད། དེ་ཡིན་དུས་ཕ་མའི་སེམས་དེ་སྤུ་གུའི་སེམས་ལ་འགྲོ་ཡ་ཡོད་མ་རེད། ད་སྤུ་གུའི་སེམས་དེ་གི་ཉེར་ལེན་གྱི་རྒྱུ་དེ་ཁོ་རང་གི་སེམས་སྔ་མ་ཅིག་སྐྱེ་བ་སྔ་མ་ཅིག་ལ་བཞག་ན་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་ཙང་བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར། དཔེར་ན་ད་ལྟའི་རིག་པ་བཞིན་ཟེར་ནས་རྒྱུ་མཚན་གཅིག་འདི་འགོད་དགོས་པ་རེད། འོ་དེ་ལ་སེམས་ཕྱིར་བདེན་དངོས་གསུང་དྲུག་ཟེར་དེ་དེ་རེད། ད་དེ་ནང་བཞིན་གཡོ་བ་ཟེར་ཅིག་རྒྱུ་མཚན་གཅིག་གཉིས་པ་དེ་གཡོ་བ་དེ་འགོད་དགོས་པ་རེད། གཡོ་བ་ཟེར་ཡ་དེ། སྤུ་གུ་དཔེ་སྐྱེས་མ་ཐག་ལ། སྐྱེ་བ་སྔ་མའི་གི་ཨ་ནི་འོ་མ་འཐུང་པ་ལ་སོགས་པ་དང་གཅིག་གི་བྱམས་དང་བརྩེ་བ་ལ་སོགས་པ་དང་ཨེ་འདྲས་ལ་ཡ་གོམས་པའི་བག་ཆགས་ཀྱི་དབང་གིས་ཨ་ནི་དཔེ་སྤུ་གུ་སྐྱེས་མ་ཐག་པ་ཕ་མ་དང་སུ་གང་གིས་བསླབ་མི་དགོས་པ་ཨ་ནི་ཨ་མའི་འོ་མ་འཐུང་ཡས་ཀྱི་ཆེད་དུ་ལུས་ཀྱི་གཡོ་བ་དང་འོ་དེ་འདྲས་ཀྱི་ཨ་ནི། བག་ཆགས་ཀྱི་དབང་གིས་གཡོ་བ་ཅིག་འདུག་དེ་ལ་བརྟེན་ནས་བག་ཆགས་ཡོད་པ་དང་བག་ཆགས་གང་དུ་ཡོད་སའི་རྣམ་ཤེས་ཅིག་བཞག་དགོས་རེད་ཟེར་ནས་འདུག་སེ་མར་བསྒྲུབས་ནས་སྐྱེ་བ་སྔ་མ་ཡོད་པ་ཅིག་སྒྲུབ་དགོས་རེད། ད་སེམས་ཕྱིར་བདེན་དངོས་གསུང་དྲུག་གཡོ། ད་དེ་ནས་རྒྱུ་མཚན་གཅིག་ག་རེ་བཀོད་རེད། ཡག་ཤོས་དེ་རེད་ད། དྲན་ཕྱིར་ལབ་རེད་ད། དྲན་ཕྱིར་ཟེར་དུས། སྐྱེ་བ་སྔ་མ་དྲན་མཁན་གྱི་མི་མང་པོ་ཞེ་པོ་ཞིག་འདུག་ལབ་པ་རེད། དེ་ལ་ཡང་སྐྱེ་བ་སྔ་མ་དྲན་པ་ཙམ་མ་ཡིན་པ། སྐྱེ་བ་སྔ་མ་དྲན་ནས་བདེན་དཔང་ཡོད་བསྡད་པའི་མི། བདེན་དཔང་ཟེར་དུས་བདེན་པའི་དཔང་པོ་ཡོད་པའི་མི། བྱས་ཙང་འདི་ཟེར་དུས། ད་ལྟ་བའི་ཅིག་གི་ཨ་མེ་རི་ཀའི་གི་ཨ་ནི་དེ་སའི་ཀོ་ལོ་ཇི་མཁས་པ་དེ་འདྲ་རེད། ཌོག་ཊར་དེ་འདྲ་རེད། ཨེ་འདྲས་ཀྱི་སེམས་ཀྱི་སྐོར་ལ་བརྟག་དཔྱད་བྱས་ནས་དེ་ཡང་བའི་སྐྱེ་བ་སྔ་མ་དྲན་མཁན་གྱི་མི་དེ་འདྲས་མང་པོ་ལ་ཡང་བརྟག་དཔྱད་བྱས་ནས། སྐྱེ་བ་སྔ་མ་དྲན་མཁན་གྱི་མི་100་ཐམ་པ་ལ་བརྟག་དཔྱད་བྱས་ནས་མི་20་ཐམ་པ་སྐྱེ་བ་སྔ་མ་དྲན་པ་ནང་བཞིན་གྱི་བདེན་པ་ར་སྤྲོད་བྱུང་བ་ཅིག་བྱུང་འདུག་བ། དེ་དེབ་ཁོ་རང་བརྩམས་ཡོད་རེད། འོ་གཅིག་ཡོད་རེད། དེ་ནང་བཞིན་གྱི་ཡང་སེམས་ཁམས་རིག་པའི་མཁས་པ་གཅིག་གིས་མི་1000་ལ་ཡ་ཞིབ་འཇུག་བྱས་ནས་སྐྱེ་བ་སྔ་མ་འདུག་ཟེར་ཅིག་གི་ཡང་དེབ་ཅིག་བྲིས་ཡོད་རེད། དེ་ནང་བཞིན་བྱས་ནས་གང་ལྟར་ཅིག་གི་སྐྱེ་བ་སྔ་མ་དྲན་མཁན་གྱི་མི་ཁྲི་ཕྲག་འགའ་ཤས་ཅིག་ཤེས་ཀྱི་འདུག་བ། བྱས་ཙང་སྐྱེ་བ་སྔ་མ་དྲན་མཁན་གྱི་མི་ཁྲི་ཕྲག་འགའ་ཤས་བྱས། དེ་ཡང་བདེན་པ་ར་སྤྲོད་ཡོད་པ་ཡིན་ན། དྲན་པའི་བློ་དེ་ཚད་མ་རེད། ཡང་དག་པ་རེད་བ། ཐལ་འགྱུར་བ་བྱས་ན། གསར་དུ་ཟེར་དེ་ལབ་དགོས་མ་རེད་བ། རང་ཡུལ་ལ་མི་སླུ་བའི་རིག་པ་རེད་བ། རང་གི་འཇུག་ཡུལ་ལ། དེ་ཡིན་པ་ཡིན་དུས་བློ་ཚད་མ་ཡིན་ན་འཇུག་ཡུལ་ཡོད་རེད་བ། འཇུག་ཡུལ་ཡོད་པ་ཡིན་ཙང་སྐྱེ་བ་སྔ་མ་དྲན་པའི་བློ་དེ་སྐྱེ་བ་སྔ་མ་འཛིན་གྱི་ཡོད་ཙང་སྐྱེ་བ་སྔ་མ་འཛིན་པ་ལྟར་སྐྱེ་བ་སྔ་མ་ཡོད་དགོས་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་སྐྱེ་བ་སྔ་མ་ཡོད་རེད། ཡོད་པའི་རྒྱུ་མཚན་ག་རེ། སྐྱེ་བ་སྔ་མ་དྲན་པའི་བློ་ཚད་མ་འདུག་ཟེར་དེ་རེད། འགྲིག་སོང་བ། ཐལ་འགྱུར་བའི་ལུགས་བྱས་ན། ཐལ་འགྱུར་བའི་སྐད་ཆ་མ་བཤད་ན་སྐྱེ་བ་སྔ་མ་དྲན་པའི་བློ་ཡང་དག་པ་འདུག་བློ་དོན་མཐུན་འདུག་རྒྱུ་མཚན་བཀོད་ཆོག་རེད། ད་སྐྱེ་བ་སྔ་མ་དྲན་པའི་བློ་དོན་མཐུན་ཡོད་ན་སྐྱེ་བ་སྔ་མ་ཡོད་པས་ཁྱབ། བུམ་པ་དྲན་པའི་བློ་དོན་མཐུན་ཡོད་ན་བུམ་པ་ཡོད་པས་ཁྱབ་རེད་བ། རེད་བ། རེད་བ། དེ་ཚོ་འདི་འདྲ་ཡིན་པ་ཡིན་དུས་ཙམ་པ་འོ་ད་འདུག་སེ་བྱས་ནས་གྲུབ་ཡོང་དགོས་པ་རེད། འོ་ད་འདུག་སེ་བྱས་ནས་སྒྲུབ་བྱེད་གསུམ་འདི་དོ་སྣང་སྤྲད་ཨ། རེད་སོང་བ། སེམས་ཕྱིར་དེ་སྔོན་སོང་འཁྲུལ་གཡོ་ཕྲའང་ཕྱིར་ཟེར་དེ་རེད་ད། ཚེ་འདིའི་སྐྱེ་བ་ནི་ཐོལ་བྱུང་དུ་གསར་དུ་གྲུབ་པ་ཞིག་མ་ཡིན་པར་སྐྱེ་བ་སྔ་མ་ནི་འདི་འོངས་པར་སྒྲུབ་བྱེད་དང་བཅས་སྨྲ་བར་བརྟེན། སྲིད་པ་ལ་སྐྱེ་བའི་སྲིད་པ་ཙམ་དུ་མ་ཟད། འོ་ད་འདི་རེད། ད་ཁྱེད་རང་ཚོ་འདི་གཟིགས་ཨ། སྲིད་པ་འདི་ལ་བཞི་བཤད་རེད། སྲིད་པ་འདི་ལ་བཞི། སྐྱེ་སྲིད། ཨ་ལས་སྔོན་ལ་ཡ་གོ་རིམ་བྱས་ཡིན་ན་འཆི་སྲིད། ཨ་ནི་དེའི་གཞུག་གུ་དེ་ལ་བར་སྲིད། དེའི་གཞུག་གུ་དེ་ལ་སྐྱེ་སྲིད། དེའི་གཞུག་གུ་དེ་ལ་མངོན་མཐོ་གི་སྲིད་པ་ཟེར་ནས་སྲིད་པ་བཞི་ཟེར་ཅིག་གསུང་གི་ཡོད་རེད། ད་སྲིད་པ་བཞི་དེ་བསྡད་འདུག་བ་དེ། སྲིད་པ་ལ་སྐྱེ་བའི་སྲིད་པ་ཙམ་དུ་མ་ཟད་ཟེར་དུས་སྐྱེ་བའི་སྲིད་པ་དེ་ག་རེ་རེད། ཕ་མའི་མངལ་གྱི་ནང་དུ་སྐྱེ་བ་ལེན་པའི་སྲིད་པ་དེ། ད་འདི་11པ་སྐྱེ་བ་ཟེར་དེ་བྱས། སྐྱེ་བའི་སྲིད་པ། སྐྱེ་བའི་སྲིད་པ་ཟེར་དེ་དེ་བྱས། སྐྱེ་བའི་སྲིད་པ་ཟེར་དེ་དེ་བྱས། ད་སྐྱེ་བའི་སྲིད་པ་ཟེར་ཡ་དེ་ཨ་ནི་དུས་ཚོད་ཐུང་ཐུང་ཅིག་ལ་བཞག་ཡ་ཡོད་མ་རེད། པཎ་ཆེན་བསོད་ནམས་གྲགས་པ་མཁས་པ་མཁས་གྲུབ་ཆེན་པོ་པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་བྱས་ན། རྟེན་འབྲེལ་ཡན་ལག་12ཀྱི་ནང་གི་11པ་སྐྱེ་བ་དེ་སྐྱེ་བའི་སྲིད་པ་རེད་ལ། བཞི་པ་མིང་གཟུགས་དེ་ཡང་སྐྱེ་བའི་སྲིད་པ་རེད། གང་ཡིན་ཟེར་ན་བཞི་པ་མིང་གཟུགས་ཀྱི་མཚན་ཉིད་ཀྱི་ཟུར་ནང་ལ། སྐྱེ་སྲིད་ཀྱིས་བསྡུས་པའི་རྣམ་སྨིན་གྱི་ཕུང་པོར་དམིགས་པ་ཟེར་ཡོད་རེད། དེ་ཟེར་དུས་སྐྱེ་སྲིད་ཡིན་དགོས་རེད་བ། སྐྱེ་སྲིད་ཀྱིས་བསྡུས་ལ་ཡོང་དུས་སྐྱེ་སྲིད་དེ་ཡིན་དུས་སྐྱེ་སྲིད་དེ་དུས་ཚོད་ཐུང་ཐུང་ཅིག་མ་ཡིན་པ། ཨ་ནི་11པ་སྐྱེ་བ་དང་བཞི་པ་མིང་གཟུགས་དེ་བར་དུ་བཞག་པཎ་ཆེན་ཡིག་ཆ་བྱས་ན་ཡིན་ད། འདུག་སེ་བྱས། ད་དེ་ནས་སྐྱེ་བའི་སྲིད་པ་ཙམ་དུ་མ་ཟད། བར་གྱི་སྲིད་པ་སྟེ་ཟེར། ད་བར་སྲིད་ཟེར་དེ་ཤེས་དགོས། བར་སྲིད་ཟེར་ཡ་དེ། འཆི་སྲིད་ཀྱི་རྗེས་སུ་ཨ་ནི་བར་དོའི་སྐྱེ་བ་བླངས་ནས། 11པ་སྐྱེ་བའི་སྐྱེ་སྲིད་མ་གྲུབ་པའི་བར་དུ་རེད། དོན་དག་མདོར་བསྡུས་ན་འཆི་སྲིད་ཀྱི་རྗེས་དང་། སྐྱེ་སྲིད་ཀྱི་སྔ་རོལ་དེ་གི་བར་དུ་དེ་ལ་བར་སྲིད་དོ་སྟེ། བར་གྱི་སྲིད་པ་སྟེ་ཚེ་སྔ་ཕྱི་གཉིས་ཀྱི་བར་གྱི་གནས་སྐབས་ལབ་པ་རེད། བྱས་ཙང་ཚེ་སྔ་མ་འདས། ཚེ་ཕྱི་མ་མ་བྱུང་། 11པ་སྐྱེ་བ་རེད་བ། མ་བྱུང་དེ་བར་དུ་གི་སྲིད་པ། བར་གྱི་སྲིད་པ་སྟེ་ཚེ་སྔ་ཕྱི་གཉིས་ཀྱི་བར་གྱི་གནས་སྐབས་བྱས། ད་དེ་ནས་གསུམ་པ། སྐྱེ་བའི་སྐྱེ་མཆེད་གཉིས་པ་ནས་མ་ཤིའི་བར་གྱི་གནས་སྐབས་ལ་མངོན་མཐོ་གི་སྲིད་པ་ལབ་རེད། སྐྱེ་བའི་སྐྱེ་མཆེད་གཉིས་པ་ལབ་སོང་ཨ། སྐྱེ་བའི་སྐྱེ་མཆེད་གཉིས་པ་ཟེར་དུས་སྐྱེ་སྲིད་གཉིས་པ། སྐྱེ་སྲིད་ཐ་མ་དེ་རེད། དེའི་གཉིས་པ་ནས་མ་ཤིའི་བར་གྱི་གནས་སྐབས་ཀྱི་སྲིད་པ་ལབ་རེད། སྲིད་པ་ཟེར་དེ་གནས་སྐབས་རེད་བ། དེ་དེ་རེད། ཡོད་པ་ཟེར་སྐོར་ཡིན་རྒྱུ་དོན་དག་དེ་སྲིད་པ་ཟེར་དུས་ཡོད་པ། ད་ག་དུས་ཡོད་པ། སྐྱེ་བའི་སྐྱེ་མཆེད་གཉིས་པ་ནས་མ་ཤིའི་བར་དུ་ཡོད་མཁན་ཡོད་པའི་དེ་འདྲའི་གི་དུས་ཚོད་ཅིག་ལ། ཨ་ནི་མངོན་མཐོ་གི་སྲིད་པ་ལབ་རེད། ད་འདི་ལ་ཡང་འཁྲུག་ཡ་ཉེན་ཁ་ཞེ་པོ་ཡོད་རེད། སྐྱེ་བའི་སྐྱེ་མཆེད་གཉིས་པ་ཟེར་དུས་སྐྱེ་བ་དེ་11པ་སྐྱེ་བ་བཞག་ད་11པ་སྐྱེ་བའི་གཞུག་གུ་ལ་ཨ་ནི་སྐྱེ་མཆེད་གཉིས་པ་ལབ་ཡ་ཉེན་ཁ་ཡོད་རེད། བྱས་ཙང་ད་འདི་ལ་ཡང་པཎ་ཆེན་ཡིག་ཆ་གིས་བཀག་ནས་ག་རེ་ཟེར་ལབ་ན། སྐྱེ་སྲིད་ཀྱི་རྟེན་ལ་མྱང་འདས་མངོན་དུ་བྱེད་པའི་རིགས་ཅན་ཡོད་རེད། སྐྱེ་སྲིད་ཀྱི་རྟེན་ལ་མྱང་འདས་མངོན་དུ་བྱེད་པའི་རིགས་ཅན་ཡོད་ཙང་སྐྱེ་སྲིད་ཟེར་ཡ་དེ་དུས་ཚོད་ཏོག་ཙམ་རིང་པོ་མ་བཞག་པ་བྱས་ཐུང་ཐུང་11པ་སྐྱེ་བ་གཅིག་པོ་ལབ་ཡིན་ན། སྐྱེ་བའི་སྲིད་པ་ཉོན་མོངས་ཅན་ལབ་ར། དེ་ཡིན་དུས་སྐྱེ་བའི་སྲིད་པ་སྒང་ལ་དགྲ་བཅོམ་པའི་གོ་འཕང་ཐོབ་ཐུབ་ཡ་ཡོད་མ་རེད། དེ་ཡིན་ཙང་སྐྱེ་སྲིད་དེ་རིང་ཙམ་བཞག་ན་སྐྱེ་སྲིད་དང་པོ་དེ་ཉོན་མོངས་ཅན། སྐྱེ་སྲིད་གཉིས་པ་གསུམ་པ་བཞི་པ་ལ་ཨ་ནི་སྒོམ་བརྒྱབ་ནས་བདག་མེད་རྟོགས་ནས་དགྲ་བཅོམ་པ་ཐོབ་ཡ་ཡོད་རེད། དེ་འདྲ་ཡིན་ཙང་སྐྱེ་སྲིད་ཀྱི་རྟེན་ལ་མྱང་འདས་མངོན་དུ་བྱེད་པའི་གང་ཟག་ཅིག་ཡོད་ཙང་སྐྱེ་སྲིད་དེ་11པ་སྐྱེ་བ་ཆུང་ཆུང་ཅིག་བཞག་དུས་ཚོད་ཐུང་ཐུང་དེ་བཞག་རྒྱུ་ཡོད་མ་རེད་གསུངས་རེད། ད་པཎ་ཆེན་བསོད་ནམས་གྲགས་པས། དེ་ཡིན་ཙང་པཎ་ཆེན་བསོད་ནམས་གྲགས་པའི་ལུགས་ལ་སྐྱེ་སྲིད་རིང་རུ་བཏང་ནས་11པ་སྐྱེ་བ་དང་བཞི་པ་མིང་གཟུགས་བཞག་མངོན་མཐོ་གི་སྲིད་པ་དེ་ཨ་ནི་ལྔ་པ་སྐྱེ་མཆེད་ནས་བཞག་ཡོད་རེད་ད། རྟེན་འབྲེལ་ཡན་ལག་12ནས་ལྔ་པ་སྐྱེ་མཆེད་གང་ཡིན་ཟེར་ན། ལྔ་པ་སྐྱེ་མཆེད་ཀྱི་མཚན་ཉིད་ཀྱི་ཟུར་ལ་ག་རེ་གསུངས་ཡོད་རེད། མངོན་མཐོ་གི་སྲིད་པས་བསྡུས་པའི་རྣམ་སྨིན་གྱི་ཕུང་པོར་དམིགས་པ་ཟེར་ཡོད་རེད། འོ་དེ་རེད་ད། བཞི་པ་མིང་གཟུགས་ཀྱི་མཚན་ཉིད་ཀྱི་ཟུར་ལ་ སྐྱེ་བའི་སྲིད་པས་བསྡུས་པའི་རྣམ་སྨིན་གྱི་ཕུང་པོར་དམིགས་པ་ཡོད་རེད། དེ་ཡིན་དུས་སྐྱེ་སྲིད་ལ་ཡར་བཏང་། ལྔ་པ་སྐྱེ་མཆེད་དེ་ཨ་ནི་སྔོན་དུས་ཀྱི་སྲིད་པས་བསྡུས་པའི་རྣམ་སྨིན་གྱི་ཕུང་པོར་དམིགས་པ་ཡར་བཏང་། འོ་འདུག་སེ་བྱས་ཡོད་རེད། ད་དེ་པཎ་ཆེན་གྱི་ཐུན་མོང་མ་ཡིན་པ་ཅིག་ཐུན་མོང་མ་ཡིན་པ་ཟེར་དགོས་རེད། ད་ཅིག་གི་དགོངས་པ་རྒྱ་ཆེན་བཞེས་ནས་གསུངས་བཞག་རེད་སོང་བ། འོ་ད་དེ་རེད། ཡ་ད་ཁྱེད་རང་ཚོ་འདི་བྲིས་དགོས་རེད། སྐྱེ་བའི་སྐྱེ་མཆེད་གཉིས་པ་ནས་ཞེས་པའི་གཉིས་པ་དེ་ག་པར་བཞག་དགོས་རེད་ཟེར་ན། པཎ་ཆེན་ཡིག་ཆ་བྱས་ན་ལྔ་པ་སྐྱེ་མཆེད་རེད་སོང་བ། ལྔ་པ་སྐྱེ་མཆེད། གཉིས་པ་ནས་མ་ཤིའི་བར་གྱི་གནས་སྐབས་ལ་སྔོན་དུས་ཀྱི་སྲིད་པ་བྱས། བྱས་ཙང་འདི་ཟེར་དུས་ནང་པའི་ཚན་རིག་འདི་སྦྱང་མཁན་དང་ཁྲིད་མཁན་དེ་ཚོ་གཞུང་ཆེན་མོ་སློབ་སྦྱོང་བྱས་ཡོད་ན་དཔེ་ཁྱད་པར་འགྲོ་གི་རེད་བ། ད་གཞུང་ཆེན་མོ་སློབ་སྦྱོང་བྱས་མེད་ན་ནི་ད་ག་རང་ཚིག་ཁོ་རང་ཀློག་ནས་འགྲོ་བཞག་གི་རེད། ཨ་ནི་མ་གིར་རྟགས་གསལ་བཏང་ཡོང་དུས་རིགས་པ་བཏང་ཡོང་དུས་ནི་ལན་རྒྱག་ཁག་པོ་ཞེ་དྲག་རེད་བ། བྱས་དེ་ཡིན་པ་ཡིན་དུས་སྤུས་དག་པོ་དགོས་ཡ་གལ་ཆེན་པོ་རེད། སྐྱེ་བའི་སྐྱེ་མཆེད་གཉིས་པ་ནས་མ་ཤིའི་བར་གྱི་གནས་སྐབས་ལ་སྔོན་དུས་ཀྱི་སྲིད་པ། ད་དེ་ནས་བཞི་པ། མཐར། འཆི་བའི་སྲིད་པ་བཅས་སྲིད་པ་བཞི་ཡི་རྣམ་གཞག་མཛད་ལ། ད་མཐར་འཆི་བའི་སྲིད་པ། འཆི་བའི་སྲིད་པ་དེ་ཐ་མ་ཤི་ཁ་ལ་མའི་གནས་སྐབས་ཀྱི་སྲིད་པ་དེ་རེད། རེད་སོང་བ། འཆི་བའི་སྲིད་པ་ཟེར་དེ་རེད། འོ་ཡ། ཅེས་ཟེར། སྲིད་པ་བཞི་ཡི་རྣམ་གཞག་མཛད་ལ། ཡ། ཡ་ཁྱེད་ཚོ་སྲིད་པ་བཞི་གྲངས་ཀ་ཅིག་རྒྱག་དང་། ག་རེ་ག་རེ་རེད། སྲིད་པ་བཞི་ཤོག་ལ། ཨོ། ད་སྤྱིར་བཏང་འདི་ནང་ལ་ད་ཚེ་འདི་དང་འབྲེལ་ནས་གསུངས་འདུག་བ། ནམ་རྒྱུན་འགྲོ་སྟངས་བྱས་ན་ག་འདྲ་རེད། དང་པོ་འཆི་སྲིད། འཆི་སྲིད་ཀྱི་གཞུག་གུ་ལ་བར་དོ་ལ་སྐྱེ་བ་ལེན། ཤི་ནས་བར་དོ་ལ་སྐྱེ་བ་ལེན། འཆི་སྲིད་ཟེར་དུས་ཤི་ཁ་ལ་མོ་གི་སྲིད་པ་དེ་བྱས། ད་ཤི་བའི་རྗེས་སུ་ག་པར་སྐྱེ། བར་སྲིད། སྲིད་པ་གཉིས་པ། བར་སྲིད་ཀྱི་རྗེས་ནས་ག་པར་སྐྱེ། ཨོ་མ་ཡི་མངལ་དུ་11་པ་སྐྱེ་བ། དེ་ནས་བཞི་པ་མིང་གཟུགས། དེ་བར་དུ་ལ་ག་རེ་ཡིན་ས། སྐྱེ་སྲིད། སྐྱེ་སྲིད་གསུམ་པ་བྱས། བཞི་པ་ག་རེ་ཡིན། སྔོན་དུས་ཀྱི་སྲིད་པ་ག་རེ་ཡིན། ག་ནས་ཡིན། ཨོ་ལྔ་པ་སྐྱེ་མཆེད་ནས། ཡང་ན་སྐྱེ་བའི་སྐྱེ་མཆེད་གཉིས་པ་ནས་ལབ། དེ་སྐྱེ་མཆེད་དུས་ཚོད་ཐུང་རིང་པོ་བཞག་ལ་ཡོད་བ། སྐྱེ་བའི་སྐྱེ་མཆེད་དེ་དུས་ཚོད་རིང་ཙམ་བཞག་དེའི་སྐྱེ་མཆེད་གཉིས་པ་ནས་ཟེར་དུས་ལྔ་པ་སྐྱེ་མཆེད། ཨོ་དེ་ནས་མར་བྱས་ནས་མ་ཤིའི་བར་གྱི་སྲིད་པ། འགྲིག་སོང་བ། སྲིད་པ་བཞི་ཨོ་ཙི་རེད་སོང་བ། ཨོ་ད་འདུག་ཟིན་ད། ད་མར་འགྲོ་ཨ། དེ་དག་ཀྱང་སྐྱེ་བ་སྔ་ཕྱི་གཞི་ལ་བཞག་ནས་འགྲེལ་བརྗོད་བྱ་དགོས། འདིར་ནི་ནང་པའི་མདོ་རྒྱུད་དང་དེ་བཞིན་དུ་སྨན་གྱི་གཞུང་ལས་ཇི་ལྟར་བྱུང་བ་ལྟར་གྱི་མངལ་དུ་ལུས་ཆགས་པའི་རིམ་པ་རྣམས་བརྗོད་པར་བྱ་བའོ་ས། འོ་ད་དེ་རེད། ད་ཁྱེད་རང་ཚོ་པེན་སིལ་དང་ཚོན་ཁྲ་གི་རྟགས་རྒྱག་གི་རྒྱག་གི་བྱས་འགྲོ་གི་རེད་ད། མཁྲེགས་པོ་གང་ཡང་མི་འདུག་རོབ་ཙམ་ངས་ག་ལེ་ག་ལེ་ཀློག་འགྲེལ་བཤད་ཏོག་ཙམ་རྒྱབ་འགྲོ། དེ་ལ་ཐོག་མར་གང་དུ་སྐྱེ་བའི་གནས་དེ་ལ་བཞིར་གསུངས་ཏེ་ཟེར། ད་སྐྱེ་ས་དེ་ལ་བཞི་ཡོད་རེད། སྐྱེ་གནས་བཞི། དང་པོ་སྒོ་ང་ལས་སྐྱེས་པ་ཟེར། སྒོ་ང་རེད། རེད་བ། གཉིས་པ་མངལ་ལས་སྐྱེས་པ་ཟེར། མངལ་སྐྱེས། དྲོད་གཤེར་ལས་སྐྱེས་པ་དྲོད་སྐྱེས། རྫུས་ཏེ་སྐྱེས་པ་རྫུས་སྐྱེས་བཅས་སོ། ད་དེ་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད། མཚན་གཞི་དཔེ་མཚོན་ག་རེ་ཟེར་ན། དེ་ཡང་བྱ་ངང་པ་དང་བྱ་ཁྲུང་ཁྲུང་སོགས་སྒོ་ང་སྐྱེས་ཡིན། ཡ་སྒོ་ང་སྐྱེས་ཀྱི་དཔེ་མཚོན་འདི་བྱས། གླང་པོ་ཆེ་དང་རྟ་དང་བ་ལང་སོགས་མངལ་སྐྱེས། དེ་ཚིག་མ་རེད། ང་རང་ཚོ་མི་ཡིན་ན་ཡང་མངལ་སྐྱེས་རེད། རེད་བ། མངལ་སྐྱེས་བྱས། ད་དེ་ནས་འབུ་ཆུང་ཆུང་དེ་འདྲས། སྲིན་འབུ་དང་ཕྱེ་མ་ལེབ་སོགས་དྲོད་གཤེར་སྐྱེས། དྲོད་ལ་བརྟེན་ནས་གཙོ་བོ་སྐྱེ་གི་རེད་ཟེར། སྲིན་འབུ་ཆུང་ཆུང་དེ་འདྲ་ཡོད་ས་རེད། སྲིན་འབུ་འགའ་ཤས་ད་དེ་ནས་སྐྱེ་གི་རེད་བ། རང་གི་ཨ་མ་ནས་མར་མངལ་སྐྱེས་རེད་བ། སྲིན་འབུ་འགའ་ཤས་དཔེར་ན་རྡོ་དབྱར་ཁ་ཚ་བ་ཆེན་པོ་འདི་འདྲའི་ནང་ལོགས་ལ་ཨ་ནི་གཅིག་གི་རྡོ་ཕ་བོང་འདི་འདྲས། ཕྱི་ལོགས་ནས་བལྟས་ན་འདི་ནང་ལ་འབུ་འཛུལ་ས་ཁོ་རང་ཡོད་མ་རེད། ཡིན་ན་ཡང་ཕ་བོང་བཅག་ཡོང་དུས་འདི་ནང་ལ་འབུ་ཐོན་ཡོང་དེ་འདྲ་ཡོད་རེད། འོ་འདི་ཚོ་གྲས་དེ་རྫུས་སྐྱེས་རེད། འོ་ད་དེ། འོ་ད་འདི་རེད། རྫུས་སྐྱེས་ཟེར། ག་རེ་ཟེར་མ་རེད། སྲིན་འབུ་དང་ཕྱེ་མ་ལེབ་སོགས་འདི་ཚོ་དྲོད་གཤེར། དྲོད་གཤེར། དྲོད་སྐྱེས། སྲིན་འབུ་དང་ཕྱེ་མ་ལེབ་སོགས་དྲོད་གཤེར་སྐྱེས། ད་དེ་ནང་བཞིན་ལྷ་དང་དམྱལ་བ་དང་སྲིད་པ་བར་མ་ཟེར་འདུག་བ། ད་ལྷ་འདུག་བ། འདོད་ལྷ་རིགས་དྲུག་གཟུགས་ཁམས་གཟུགས་མེད་ཀྱི་ལྷ་བྱས་ནས་ཡོད་རེད་བ། ད་དེ་ནི་དེ་འདྲའི་གི་ལྷ་དང་དམྱལ་བ་དང་སྲིད་པ་བར་མ། སྲིད་པ་བར་མ་ཟེར་དུས་བར་དོ་དེ་རེད། བར་དོ། བར་མ་སོགས་རྫུས་སྐྱེས་ཡིན། ད་རྫུས་སྐྱེས་རེད། དེ་ཚོ་རྦད་ཁོ་རང་སྐྱེས་ཡོང་དུས་ནས་ཕུང་པོ་ཚང་མ་གྲུབ་ཚར་རེད། ཨ་ནི་ལྷ་དེ་ཚོ་ད་རྦད་སྐྱེས་ཡོང་དུས་ནས་དུག་ལོག་དང་དེ་ཚོ་རང་བཞིན་གྱིས་ཡོད་རེད་ཟེར་གོ་རེད། རིགས་གཅིག་བྱས་ཙང་འདི་ཡིན་པ་ཡིན་དུས་རྫུས་སྐྱེས་ལབ་པ་རེད། དེའི་དཔེ་མཚོན་ལ་ཆ་བཞག་ན། སློབ་དཔོན་པདྨ་འབྱུང་གནས་མེ་ཏོག་པདྨའི་ནང་ན་སྐྱེས་པ་དེ་རྫུས་སྐྱེས་ཡིན་ལབ་རེད་བ། བྱས་ཙང་ཀ་སློབ་དཔོན་པདྨ་འབྱུང་གནས་མེ་ཏོག་པདྨའི་ནང་ནས་ཡར་འཁྲུངས་ཡོང་དུས། ཕ་དང་མ་དེ་འདྲའི་གང་ཡང་ཡོད་མ་རེད། ཁོ་རང་འདི་ནང་ལ་ལུས་ཡོངས་རྫོགས་ཕུང་པོ་ལྔ་ཡོངས་རྫོགས་ཨ་ནི་ཁོ་རང་རང་བཞིན་གྱིས་ཁོ་རང་གྲུབ་བྱས་ཡོད་པ་རེད། བྱས་ཙང་འདི་ཡིན་པ་ཡིན་དུས་རྫུས་སྐྱེས་ཟེར་ཡ་གི་དཔེ་མཚོན་ལ་ཨ་ནི་སློབ་དཔོན་པདྨ་འབྱུང་གནས་དེ་བཞག་ནས་དེ་ནང་བཞིན་བྱས་ནས་ལྷ་དང་དམྱལ་བ་དང་སྲིད་པ་བར་མ་འདི་ཚོ་རྫུས་སྐྱེས་རེད་ལབ་པ་རེད། ད་གང་ལྟར་ཕ་མ་ལ་སོགས་པ་སྔོན་དུ་བཏང་ནས་བྱུང་བ་མ་ཡིན་པ་ཨ་ནི་ཁོ་རང་བྱུང་བ་རྫུས་ནས་སྐྱེས་པ། གང་དུ་སྐྱེ་བའི་གནས་ལ་བཞིར་གསུངས་ཏེ། སྒོ་ང་ལས་སྐྱེ་བ། མངལ་ལས་སྐྱེ་བ། དྲོད་གཤེར་ལས་སྐྱེ་བ། རྫུས་ཏེ་སྐྱེ་བ་བཅས་སོ། དེ་ཡང་ངང་པ་དང་ཁྲུང་ཁྲུང་སོགས་སྒོང་སྐྱེས། གླང་པོ་ཆེ་དང་རྟ་དང་བ་ལང་སོགས་མངལ་སྐྱེས། སྲིན་བུ་དང་ཕྱེ་མ་ལེབ་སོགས་དྲོད་གཤེར་སྐྱེས། ལྷ་དང་དམྱལ་བ་དང་སྲིད་པ་བར་མ་སོགས་རྫུས་སྐྱེས་ཡིན་པར་རྒྱུ་གདགས་པ་དང་། ག་རེ་ཟ། རྫུས་སྐྱེས་ཡིན་པར་རྒྱུ་གདགས་པ་དང་། མཛོད་རྩ་འགྲེལ་ཨ་ལས་རྒྱུ་གདགས་པ་ཟེར་དཔེ་ཆ་ཅིག་ཡོད་པ་རེད། རྒྱུ་གདགས་པ་དང་མཛོད་རྩ་འགྲེལ་སོགས་ལས་གསུངས་བྱས། ད་དེ་ནས་སྐྱེ་བ་ལེན་པའི་ཚེ། འདི་ག་འདྲ་ཡིན་ན་རྒྱུ་གདགས་པ་དང་ཟེར་དེ་སྡེ་བརྒྱད་མ་རེད། འོ་སྡེ་བརྒྱད་བསྟན་འགྱུར་མངོན་པ་ཨི། ཚིག་15པ་ཤོག་ནས་དཔེ་བསྡུར་མ་དེབ། ད་སྐྱོན་མི་འདུག་རྒྱུ་གདགས་པ་ཟེར་དཔེ་ཆ་ཅིག་ཡོད་ཡིན་མི་འདྲ། དེ། མཛོད་རྩ་འགྲེལ་སོགས་ལས་གསུངས། དེ་བར་དུ་རྟགས་ཅིག་སྐྱོན་ཨ། ད་དེ་ནས་མ། སྐྱེ་བ་ལེན་པའི་ཚེ་རྣམ་ཤེས་མངལ་དུ་ཇི་ལྟར་འཇུག་པའི་ཚུལ་ལ། ད་འདི་ཤེས་དགོས་རེད་ད། སྐྱེ་བ་ལེན་ཡོང་དུས་ཙམ་པ། བར་དོ་གི་རྣམ་ཤེས་དེ་མ་ཡི་མངལ་དུ་ག་འདྲས་བྱས་ནས་འཛུལ་གྱི་ཡོད་མེད། ཡང་ཤེས་སོང་། ཨ་ལས་དེ་བརྟན་པོ་རང་མི་འདུག་ཚུལ་ལ། བར་དོ་བ་དེ་མ་ཡི་མངལ་དུ་འཇུག་པའི་རྒྱུ་ནི་ས། ཕ་མ་གཉིས་ཕན་ཚུན་ཆགས་ཏེ། འཁྲིག་པའི་སྦྱོར་བ་བྱས་པ་དང་། མ་ལ་དུས་ཀྱི་སྟེ། ག་རེ་ཟ་སྤུ་གུ་སྐྱེ་ཟེར་དེ་རྒྱུ་རྐྱེན་མང་པོ་ཚང་དགོས་རེད། གཅིག་འདི་རེད། ཕ་མ་གཉིས་ཕན་ཚུན་ཆགས་ཏེ་འཁྲིག་པའི་སྦྱོར་བ་བྱས་པ་དེ་གཅིག་ཨ་མ་ལ་ཡང་དུས་ཀྱི་ཟླ་མཚན་དང་ལྡན་པ། ཟླ་མཚན་མེད་ན་འགྲིག་གི་མི་འདུག་གཉིས། བར་དོ་བ་ཡང་ཉེ་བར་ཡོད་པ་དང་གསུམ། ཁོ་ནང་ལ་འཛུལ་མཁན་གྱི་སྐྱེ་བའི་རྣམ་ཤེས་བར་དོའི་རྣམ་ཤེས་ཅིག་དགོས་རེད་བ། དེའི་འགྲམ་ལ་མེད་ན་འགྲིག་མ་རེད་བ། བར་དོ་བ་ཡང་ཉེ་བར་ཡོད་པ་དང་གསུམ། མ་ཡི་མངལ་དང་ཕ་མའི་ཁུ་ཁྲག་ལ་སྐྱོན་མེད་ཅིང་། ཕ་མ་གཉིས་དང་བར་དོ་བ་གསུམ་གྱིས་སྔོན་བསགས་པའི་ལས་ཀྱི་རྐྱེན་ཏེ། ལས་ཀྱི་རྐྱེན་ཅིག་དགོས་ཀྱི་འདུག་བ། ལས་ཀྱི་རྐྱེན། སྤུ་གུ་དེ་དང་དེ། ཕ་མ་སོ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 ་ལ་སྤུ་གུ་འདི་སྐྱེ་བ་ལེན་ཡོང་དུས། སྤུ་གུ་འདི་དང་ཕ་མ་སོ་སོའི་སྐྱེ་བ་སྔ་མ་ལ་འབྲེལ་བ་ཅིག་ཡོད་པའི་རྟགས་རེད། རེད་སོང་བ། འདི་གཅིག་འདུག་བ། ལས་ཀྱི་འབྲེལ་བ། རྐྱེན་ཏེ། རྒྱུ་ཚོགས་དེ་དག་ཚང་ན་མ་ཡི་མངལ་དུ་འཇུག་པར་འགྱུར་བ་མངལ་དུ་འཇུག་པའི་མདོ་ལས་གསུངས། དེ་བར་དུ་རྟགས་གཅིག་རྒྱག་ད། མངལ་འཇུག་གི་མདོ་ལས་གསུངས་སྟངས་དེ་དེ་རེད། ད་ཡིན་ན་ཡང་ཨ་ནི་སྤུ་གུ་སྐྱེ་བ་ལ་ཡིན་གཅིག་མིན་གཅིག་ཕ་མ་གཉིས་ཀྱིས་འཁྲིག་པའི་སྦྱོར་བ་བྱེད་དགོས་རེད་པས་ལབ་ན་དགོས་མ་རེད་ལབ་རེད། ད་འདི་ལྟ་ཨ་དེ་འོག་དེ་ཡང་ཟེར་དེ་ནི་མ། ཡང་མངལ་ཆགས་པ་ལ་ངེས་པར་དུ་ཕ་མ་གཉིས་འཁྲིག་པའི་སྦྱོར་བ་བྱེད་མི་དགོས་པ་ནི་འདུ་བ། མ་རྒྱུག་མི་ཁྲིད་དོ། མི་དགོས་པ་ནི་འདུ་བ་རྣམ་པར་འབྱེད་པ་ལས། སྦས་མས་ཟེར་དེ་ཨ་ནི་ག་རེ་ཟེར་དགོས་རེད། མི་གཅིག་གི་མིང་ཡིན་པ་རེད། ཨ་མ་གཅིག་གི་མིང་ཡིན་པ་རེད། བུ་མོ་གཅིག་གི་མིང་ཡིན་པ་རེད། སྦས་མས་དེ་ལྟར་རྣམ་པར་རྟོག་པ་ན་དེ་ཀུན་ཏུ་ཆགས་ཤིང་བྲལ་བར་གྱུར་པའི་སེམས་ཀྱིས་ཁུ་བ་དེ་རང་གི་མངལ་གྱི་སྒོར་བླུགས་སོ། སེམས་ཅན་རྣམས་ཀྱི་ལས་ཀྱི་རྣམ་པར་སྨིན་པ་བསམ་གྱིས་མི་ཁྱབ་པས་དེ་ལ་སེམས་ཅན་ཞུགས་པར་གྱུར་ཏོ། ད་འདི་ལུང་རེད། འདུ་བ་རྣམ་འབྱེད་ཀྱི་ལུང་བྱས། སྤུ་གུ་སྐྱེ་བ་ལེན་ཟེར་ཡ་དེ་ཨ་མའི་མངལ་གྱི་ནང་ལ་སྤུ་གུ་ཆགས་ལབ་ཡ་དེ་བསམ་གྱིས་མི་ཁྱབ་པའི་གནས་ཚུལ་འདུག་ནམ་རྒྱུན་འགྲོ་སྟངས་ནང་བཞིན་ཕ་མ་གཉིས་འཁྲིག་སྦྱོར་བྱས་ནས་ཡོང་ཡ་འདུག་ཕ་མ་གཉིས་འཁྲིག་སྦྱོར་མ་བྱས་ན་ཡང་ཨ་ནི་སྤུ་གུ་དེ་སྐྱེ་ཡ་འདུག་ལབ་པ་རེད་ད། དེ་ལུང་འདི་དྲངས་ནས་འགྲེལ་བཤད་དེ་དེ་འོག་ལ། ཞེས། སྦས་མ་ཞེས་པ་དེ་ཡིས་ཟེར་དུས་སྦས་མ་ཞེས་པའི་བུ་མོ་དེ་ཡིས། ཆགས་པའི་སེམས་ཀྱིས། རང་གི་སྔོན་གྱི་ཁྱོ་ག་ད་ཁོ་རང་གི་སྔ་མ་ཁྱོ་ག་རེད་ད། ད་ཁྱོ་ག་འདི་མེད་པ་བྱས་ཡོད་མ་རེད། རང་གི་སྔོན་གྱི་ཁྱོ་ག་སོ་སོ་མཉམ་དུ་ཡོད་མ་རེད། རང་གི་སྔོན་གྱི་ཁྱོ་ག་མིང་ལ་འཆར་ཀ་ཟེར་གྱི་རེད། དེ་འདྲས་ཀྱི་རང་གི་སྔོན་གྱི་ཁྱོ་ག་མིང་ལ་འཆར་ཀ་ཟེར་མཁན་འདི་གི་ཁུ་བ། ད་ཁུ་བ་འདི་འཆར་ཀའི་ཁུ་བ་བྱས། ཁྱོ་ག་སྔ་མ་འདི་གི་ཁུ་བ་བྱས། དེ་གོས་ཀྱི་སྒང་ལ་དུག་ལོག་སྒང་ལ་མར་ཟགས་བསྡད་ཡོད་རེད་ད། གོས་ཀྱི་སྟེང་དུ་སྦྱར། དུག་ལོག་སྒང་ལ་ཟགས་བསྡད་པ་དེ། ད་བུ་མོ་འདི་གིས་ལེན་ནས་སོ་སོ་མངལ་གྱི་ནང་ལ་བླུགས་རེད། དེ་བླུགས་ཡོང་དུས་སྤུ་གུ་ཆགས་རེད། བྱས་ཙང་དེ་ཡིན་དུས་ཕ་མ་གཉིས་འཁྲིག་སྦྱོར་བྱས་མ་སོང་ཨ། འདི་འདྲས་ཀྱི་ཐོག་ནས་ཡོང་གི་རེད་ལ། འཆར་ཀའི་ཁུ་བ་གོས་ཀྱི་སྟེང་དུ་སྦྱར་བ་བླངས་ཏེ་མངལ་དུ་བླུགས་པས་མངལ་ཆགས་ཏེ་ཕྲུ་གུ་སྐྱེས་པའི་གཏམ་རྒྱུད་འབྱུང་བ་ལྟར་རོ། ཟེར་བ། འོ་ད་འདིའི་བར་དུ་རྟགས་གཅིག་བརྒྱབ། དེ་ཟེར་དུས། སྤུ་གུ་སྐྱེ་སྟངས་འདི་བསམ་གྱིས་མི་ཁྱབ་པ་དེ་འདྲའི་ཡོད་མེད་གཅིག་བྱས། ད་ཡང་ཨང་ཀི་གསུམ་པ་ཅིག་བྲིས་ད། ད་ཡང་ཕྲུ་གུ་སྐྱེ་སྟངས་གཅིག་ཡང་བུད་མེད་གཞན་གྱི་མངལ་ནས་ཁུ་ཁྲག་འདྲེས་པའི་གོང་བུ་བུད་མེད་གཞན་གྱི་མངལ་དུ་བླུགས་ན་ཡང་ཕྲུ་གུ་སྐྱེ། ཨེ་འདྲ་འདུག་བ། དཔེར་ན་བུ་མོ་བཀྲ་ཤིས་ཟེར་མཁན་གཅིག་བུ་མོ་བསྟན་འཛིན་ཟེར་མཁན་གཅིག་གཉིས་ཡོད་པ་བྱས། བུ་མོ་བཀྲ་ཤིས་ཨ་མ་བཀྲ་ཤིས་བུ་མོ་བཀྲ་ཤིས་ཀྱི་ཁོག་པའི་ནང་ལ་ཡོད་པའི་མངལ་གྱི་ནང་ལ་ཡོད་པའི་ཕ་མ་གཉིས་ཀྱི་ཁུ་ཁྲག་བསྡུས་བཞག་པ་དེ་ད་གཤག་བཅོས་བྱས་ན་ག་རེ་ཡིན་ན་བྱས་ནས་ཚུར་ལེན་ནས་བསྟན་འཛིན་ཟེར་མཁན་བུ་མོ་གི་མངལ་གྱི་ནང་ལ་བླུགས་བཞག་ན་སྤུ་གུ་སྐྱེ་གི་རེད་ལབ་རེད་འདུག་བ་དེ། ཡང་བུད་མེད་གཞན་གྱི་མངལ་ནས་ཁུ་ཁྲག་འདྲེས་པའི་གོང་བུ་བུད་མེད་གཞན་གྱི་མངལ་དུ་བླུགས་ན་ཡང་ཕྲུ་གུ་སྐྱེ་བ་ཡོད་པའི་ཚུལ་ནི་མཛོད་རང་འགྲེལ་ལས། བུད་མེད་གཞན་ལས་ནུར་ནུར་པོ་ཟགས་ནས། ནུར་ནུར་པོ་ཟེར་ཡ་དེ་ད་གིན་ཞུས་པའི་བཞི་པ་མིང་གཟུགས་ཀྱི་སྐབས་ལ་མེར་མེར་པོ། ནར་ནར་པོ། དར་དར་པོ། ནུར་ནུར་པོ་ཟེར་དེ་འདྲས་ཀྱི་གཟུགས་པོ་ཆགས་ཡ་གི་རྫས་སྦྱོར་བ་དེ་ནང་ནས་གཅིག་རེད། ནུར་ནུར་པོ་ཟེར་དུས་གཅིག་རེད། གང་ལྟར་མེར་མེར་པོ་གི་གཞུག་གུ་ལ་ནུར་ནུར་པོ་དེ་ཡོང་གི་འདུག་དྲན་སོང་། དེ་ཡིན་དུས་འོ་དེ་རེད། དེ་འདྲས་ཀྱི་ནུར་ནུར་པོ་ཟེར་ཡ་གི་ཨ་ནི་ཁུ་ཁྲག་གི་རྫས་དེ་ལ་རེད་ད། བུད་མེད་གཞན་ལ་ནུར་ནུར་པོ་ཟགས་ནས་བུད་མེད་གཞན་གྱི་མངལ་དུ་བླུགས་ན། མངལ་གྱི་ནང་ནས་འདི་མར་ཟགས་ཡ་ཡོད་ས་རེད་བ། དུག་ཐོན་འགྲོ་ཡ་ཡོད་ས་རེད་བ། འདི་ཐོན་ནས་ཨ་ནི་ཡང་བུ་མོ་གཞན་དག་ཅིག་གི་མངལ་ལ་བླུགས་ནས་བུད་མེད་གཞན་གྱི་མངལ་དུ་བླུགས་ན། གང་ཞིག་བསད་ན་ཚ་མེད་པར་འགྱུར་བ་དེ་ཡི་མ་གང་ཡིན་ཞེ་ན། གང་གི་ཟླ་མཚན་ལས་བྱུང་མ། སེམས་ཅན་དེ་གང་གི་ཟླ་མཚན་ལས་བྱུང་བ་དེ་ནི་དེ་ཡི་མ་ཡིན་ནོ། དེ་མཛོད་རང་འགྲེལ་གྱི་ཚིགས་བཅད་ད་འགྲེལ་བཤད། ཞེས། བུད་མེད་གཞན་གྱི་མངལ་ལས་ནུར་ནུར་པོ་བླངས་ནས་བུད་མེད་གཞན་གྱི་མངལ་དུ་བླུགས་ནས་སྐྱེས་པའི་ཕྲུ་གུ་དེས་བུད་མེད་སྔ་མ་དེ་བསད་ན་མ་བསད་པའི་མཚམས་མེད་ཀྱི་ལས་བསགས་པ་ཡིན་པར་གསུངས་པ་ལྟ་བུ། ད་དེ་ཟེར་ཡ་འདི། ཨ་ནི་དང་པོ་དེ་བུ་མོ་དང་པོ་དེ་བཀྲ་ཤིས་བྱས། བུ་མོ་གཉིས་པ་དེ་བསྟན་འཛིན་བྱས། ད་བཀྲ་ཤིས་ཟེར་དེ་ལ་ཨ་ནི་ཕ་མ་གཉིས་འདུས་ནས་བཀྲ་ཤིས་ཀྱི་མངལ་གྱི་ནང་ལ་ཨ་ནི་མེར་མེར་པོ་ནུར་ནུར་པོ་ཟེར་གྱི་ཁུ་ཁྲག་དེ་ཆགས། ད་ཁུ་ཁྲག་དེ་བཀྲ་ཤིས་ཁུ་ཁྲག་རེད་བ། བཀྲ་ཤིས་ཀྱི་མངལ་ལ་ཡོད་པའི་བཀྲ་ཤིས་ཨ་མ་བཀྲ་ཤིས་ཀྱི་མངལ་ན་ཡོད་པའི་ཁུ་ཁྲག་རེད་བ། ད་དེ་མར་ཟགས་ནས། བསྟན་འཛིན་སྒྲོལ་མ་ཟེར་མཁན་གྱི་བུ་མོ་འདི་གི་མངལ་ནང་བླུགས་རེད་བ། བླུགས་ནས་སྤུ་གུ་སྐྱེས་རེད་བ། ད་སྤུ་གུ་སྐྱེས་པའི་སྤུ་གུ་ཡོད་རེད་བ། ད་སྤུ་གུ་འདི་ལ་ཨ་མ་གཉིས་ཆགས་རེད། ཨ་མ་དང་པོ་བཀྲ་ཤིས། ཨ་མ་གཉིས་པ་བསྟན་འཛིན། ད་སྤུ་གུ་འདི་གིས་ཨ་མ་དང་པོ་བཀྲ་ཤིས་འདི་བསད་ན། ཨ་མ་བསད་པའི་སྡིག་པ་ཡོད་རེད་ལབ་ད། འདི་ཡོད་ཙང་སྔོན་གྱི་ཨ་ནི་སོ་སོ་སྐྱེ་ས་དེ་མ་ཡིན་ན་ཡང་སོ་སོ་གི་གཟུགས་པོ་དེ་བཀྲ་ཤིས་ཀྱི་འདི་ནང་ལ་ཡོད་པ་འདི་ཡོང་བ་ཡིན་ཙང་བཀྲ་ཤིས་ཟེར་གྱི་ཨ་མ་དེ་ཨ་ནི་སྤུ་གུ་འདི་གི་ཨ་མ་ཆགས་ཀྱི་རེད་ལབ་རེད། རེད་སོང་ང་། གང་ཡིན་ཟེར་ན་དེ་བསད་ན་མ་བསད་པའི་ཉེས་པ་ཡོད་ཟེར་ནས་གསུངས་འདུག་ལབ་རེད། བྱས་ཙང་འདི་ཟེར་དུས། བུད་མེད་གཞན་གྱི་རྫས་བུད་མེད་གཞན་ཞིག་ལ་བླུགས་ནས་སྐྱེ་ཡ་ཡང་ཡོད་ཟེར། ད་དེ་རེད། འགྲིག་སོང་ཨ། འོ་ད་དེ་རེད། ལས་བསགས་པ་ཡིན་པར་གསུངས་པ་ལྟ་བུ། ད་དཔེ་ཚིག་རྟགས་རྒྱག་དེའི་ཚ། ད་འདི་བར་དུ་སྤུ་གུ་སྐྱེ་སྟངས་བཤད་ཚར་ནས། ད་དེ་འདྲ་ཡིན་ན། ལུས་གཟུགས་པོ་དེ་དེ་འདྲ་ཡིན་ན། རྣམ་ཤེས་དེ་བར་དོའི་རྣམ་ཤེས་དེ་ག་འདྲས་ཨ་མའི་མངལ་གྱི་ནང་ལ་འཇུག་གི་རེད་ཟེར་ན། བར་དོ་བ་དེ་མངལ་དུ་འཇུག་ཚུལ་དངོས་ནི། བར་སྲིད་པ་དེ་ཡིས་སྐྱེ་བའི་གནས་སུ་རང་དང་རིགས་མཐུན་པའི་སེམས་ཅན་མཐོང་ནས་དེ་དག་ལ་ལྟ་བ་དང་རྩེ་བ་སོགས་བྱ་བར་འདོད་ནས་སྐྱེ་བའི་གནས་སུ་འགྲོ་འདོད་པར་འགྱུར། ཁྱད་མཚར་རེད་བ། ཅིག་ཕ་མ་གཉིས་ཀྱི་ཁུ་ཁྲག་འདུས་པའི་མངལ་གྱི་ནང་ལ། བར་སྲིད་པའི་སེམས་ཅན་གྱིས་ལྟ་ཡོང་དུས་ཕ་གི་དེ་ཤ་དང་ག་ས་ཕ་མ་གཉིས་ཀྱི་ཁུ་ཁྲག་རེད་བ། ཡིན་ན་ཡང་བར་སྲིད་པ་དེ་གིས་མཐོང་ཡོང་དུས་སོ་སོ་ནང་བཞིན་གྱི་སེམས་ཅན་ཅིག་འདུག་དྲན་གྱི་ཡོད་རེད་ད། ཕ་གི་ནང་ལ། འོ་ད་དེ་རེད་དེ། དེ་དག་ལ་ལྟ་བ་དང་རྩེ་བ་སོགས་བྱ་བར་འདོད་ནས་སྐྱེ་བའི་གནས་སུ་འགྲོ་འདོད་པར་འགྱུར་ལ། བྱས་ཙང་ཀ། ག་རེ་ཟ། སྐྱེ་བའི་སྲིད་པ་ཉོན་མོངས་ཅན་ལབ་པ་རེད། བྱས་ཙང་སྐྱེ་སྲིད་དང་པོ་དེ་ཉོན་མོངས་ཅན་ཡིན་ལབ་དགོས་ཡ་དེ་འདོད་ཆགས་སྐྱེ་གི་འདུག་བ། འདོད་ཆགས་སྐྱེས་ནས་འཛུལ་འགྲོ་གི་འདུག་བ། འོ་དེ་རེད། སྐྱེ་བའི་གནས་སུ་འགྲོ་འདོད་པར་འགྱུར་ལ། ཕ་མའི་ཁུ་ཁྲག་ལ་ཕྱིན་ཅི་ལོག་ཏུ་མཐོང་ཟེར་དེ་རེད་ད། ཡིན་རྒྱུ་ཕ་མའི་ཁུ་ཁྲག་རེད་དེ་ཕ་རོལ་པོ་གིས་ཁ་ཁ་ཞིག་མཐོང་གི་ཡོད་རེད་ལབ་རེད། བར་སྲིད་པ་དེ་གིས། ཕྱིན་ཅི་ལོག་ག་རེ་མཐོང་གི་ཡོད་ལབ་ན་དེ་ཟེར་ཡ། དེའི་ཚེ་ཕ་མ་གཉིས་ཉལ་པོ་བྱས་པ་མེད་བཞིན་དུ་ཉལ་པོ་བྱས་པ་སྒྱུ་མ་བཞིན་དུ་མཐོང་ཟེར་ད། མཐོང་ནས་དེ་ལ་ཆགས་པར་འགྱུར། ད་འདི་རེད་སོང་བ། སྐྱེ་བའི་སྲིད་པ་ཉོན་མོངས་ཅན། ཉོན་མོངས་འདི་གཙོ་བོ་ཆགས་པ་རེད་དོ་བ། ཆགས་པ་རེད། ཆགས་པར་འགྱུར་བ་དང་། ཕོ་རུ་སྐྱེས་ན་མ་ལ་ཆགས་ཤིང་ཕ་ལ་སྡང་བ་སྐྱེ་བར་འགྱུར་ཟེར་དུས་སྡང་སེམས་ཡང་ཚུད་འདུག་བ། མཉམ་དུ། མོ་རུ་སྐྱེས་ན་ཕ་ལ་ཆགས་ཤིང་མ་ལ་སྡང་བ་སྐྱེ་བར་འགྱུར་བར་གསུངས། སྤེན་ཚེ་རྟགས་བརྒྱབ། འོ་དེ། བར་སྲིད་དེ། མ་ཡི་མངལ་གྱི་ནང་དུ་ཞུགས་དུས་ཞུགས་སྟངས་ག་འདྲས་ཞུགས་ཀྱི་ཡོད་མེད་དེ། ཆགས་པ་དང་སྡང་བ་གཉིས་རེད་སོང་བ། གཙོ་བོ་ཆགས་པ་རེད་སོང་བ་དེ་བྱས། ད་དེ་ནས་དེ་ཡང་གང་ལ་ཆགས་པའི་སྐྱེས་པའམ་ད། བུད་མེད། སྐྱེས་པ་ལ་ཆགས་མཁན་བུ་ལ་ཆགས་མཁན་བུ་མོ་ལ་ཆགས་མཁན་གཉིས་འདུག་བ། ཕ་ལ་ཆགས་པ་མ་ལ་ཆགས་པ་གཉིས་འདུག་བ། དེ་ཡང་གང་ལ་ཆགས་པའི་སྐྱེས་པའམ་བུད་མེད་དེ་ཁོ་ན་མཐོང་གི་ཅིག་ཤོས་མི་མཐོང་བ་དང་། དེ་ལ་འཁྱུད་པའི་བསམ་པས་ཉེ་བར་སྦྱོར་བ་ན། སྐྱེས་པའམ་བུད་མེད་དེའི་ལུས་གཞན་མི་སྣང་བར། ཕོ་མོ་གང་ཡིན་པ་དེའི་མཚན་མ་འབའ་ཞིག་སྣང་ནས་ཁོང་ཁྲོ་སྐྱེ་ཞིང་། དེའི་རྐྱེན་གྱིས་བར་དོ་བ་དེ་ཤི་ནས་དེ་མ་ཐག་རྣམ་ཤེས་ཕ་མ་གཉིས་འདུས་པའི་ཁུ་ཁྲག་དཀར་དམར་དང་མཉམ་དུ་མ་ཡི་མངལ་དབུས་སུ་འཇུག་པར་དགའ་བོ་མངལ་ལ་གནས་པའི་མདོ། དེ་གཟིགས་ཨ། ནམ་རྒྱུན་ང་ཚོ་ག་རེ་ཟེར་གྱི་ཡོད་རེད་ལབ་ན། ཆགས་པའི་གི་ལས་ཀ་དེ་སྡུད་པར་བྱེད། གཞི་གཉིས་མཐུན་པོ་བཟོ་ཡ། སྡུད་ཡ་དེ་ཆགས་པའི་ལས་ཀ་རེད། ཞེ་སྡང་གི་ལས་ཀ་དེ་ག་རེ་རེད་ལབ་པ་ཡིན་ན། ཨ་ནི། མཐུན་པ་དེ་མི་མཐུན་པར་བྱེད་ཡ་དེ་རེད། དེ་འདྲ་ཡིན་ཙང་། བར་དོའི་རྣམ་ཤེས་དེ་གིས་ཕྱོགས་གཅིག་ནས་བར་དོའི་གཟུགས་པོ་དེ་གཡུག་དགོས་རེད། རེད་བ། ཁོ་དང་ཁ་བྲལ་དགོས་རེད། ཕྱོགས་གཅིག་ནས་བར་དོའི་རྣམ་ཤེས་དེ་ཨ་མའི་མངལ་གྱི་ནང་ལ་ཡོད་པའི་ཁུ་ཁྲག་དེ་བར་དོའི་རྣམ་ཤེས་དེ་གི་གཟུགས་པོ་ཆགས་དགོས་རེད། དེ་ཡིན་པ་ཡིན་ཙང་ཁོ་ཚུར་དགོས་ཀྱི་ཡོད་རེད་བ། ཁོ་ཚུར་དགོས་ཀྱི་ཡོད་ཙང་བར་དོའི་རྣམ་ཤེས་དེ་དང་ཕ་མའི་ཁུ་ཁྲག་འདུས་པ་དེ་ཆགས་པས་བྱས། བར་དོའི་རྣམ་ཤེས་དེ་དང་བར་དོའི་གཟུགས་པོ་ཁ་བྲལ་ཡ་དེ་ཁོང་ཁྲོ་གིས་བྱེད་ཀྱི་ཡོད་རེད་ལབ་པ་རེད། དེ་སྙིང་རྗེ་པོ་འདུག་བ། རེད་སོང་བ། བྱས་ཙང་འདི་ག་འདྲ་རེད་ཟེར་ན་དེ་ད་ལྟ་མགོ་ནས་ཡང་བསྐྱར་ཟེར་ན་དེ། དེ་ཡང་གང་ལ་ཆགས་པའི་སྐྱེས་པའམ་བུད་མེད། ཐིག་ཕྲེང་བཞི་པ་ནས་ལྟ། སྒང་ནས་མར་ཐིག་ཕྲེང་བཞི་པ། དེ་ཡང་གང་ལ་ཆགས་པའི་སྐྱེས་པའམ་བུད་མེད་དེ་ཁོ་ན་མཐོང་གི་ཅིག་ཤོས་མི་མཐོང་བ་དང་། དེ་ལ་འཁྱུད་པའི་བསམ་པས་ཉེ་བར་སྦྱོར་བ་ན། ད་དེ། ད་ཆགས་ས་གི་ཡུལ་དེ་རེད། ཆགས་ཡུལ། སྐྱེས་པའམ་བུད་མེད་དེ་ཡི་ལུས། མ་རེད་མ་རེད། དེ་ལ་འཁྱུད་པའི་བསམ་པས་ཉེ་བར་སྦྱོར་བ་ན་ཟེར་དུས་ཕ་གི་འཁྱུད་པའི་བསམ་པའི་ཐོག་ནས་ཕ་གི་ལ་ཡ་ཉེ་པོ་ཞེ་པོ་ཅིག་ཆགས་ཡོང་དུས། ད་སྐྱེས་པའམ་བུད་མེད་དེ་གི་ལུས་གཞན་དག་དེ་ཚོ་མ་མཐོང་བ་བྱས། མི་སྣང་བར། ཕོ་མོ་གང་ཡིན་པ་དེ་ཡི་མཚན་མ་འབའ་ཞིག་སྣང་ནས་ས། ཁོང་ཁྲོ་སྐྱེ་ཞིང་། དེའི་རྐྱེན་གྱིས་བར་དོ་བ་དེ་ཤི་ནས། དེ་མ་ཐག་རྣམ་ཤེས་ཕ་མ་གཉིས་འདུས་པའི་ཁུ་ཁྲག་དཀར་དམར་དང་མཉམ་དུ་མངལ་གྱི་དབུས་སུ་འཇུག་པར། ཏོག་ཙམ་འདྲ་མ་སོང་སྟེ། ད་ཁྱད་མི་འདུག་ཡིན་རྒྱུ་འདི་རེད་ཤག་ཕ་མའི་མངལ་གྱི་ནང་ལ་སྐྱེ་བ་ལེན་ཡ་དེ། ཁོ་འདུས་དགོས་པ་ཡིན་ཙང་ཆགས་པ་བྱས། དེ་ཆགས་པ་དེ་དང་པོའི་ཆགས་པ་དེ། ཕ་མ་གཉིས་ཀྱི་ཁུ་ཁྲག་དེ་ལ་ཨ་ནི་ཕ་གི་ཆགས་པ་སྐྱེ་སྟངས་སྔོན་ལ་ཅིག་བཤད་སོང་བ་དེ་བྱས། ད་ཡིན་ན་ཡང་ཁོང་ཁྲོ་ཅིག་ཟ་དགོས་པ་ཡིན་དུས་རང་གི་ལུས་དེ་དང་ཁ་བྲལ་དགོས་པ་ཡིན་ཙང་ཁོང་ཁྲོ་ཟ་དགོས་པ་ཡིན་ཙང་ཁོང་ཁྲོ་ཟ་ཡ་གི་རྐྱེན་དེ་ཕ་གི་ལ་ཕོ་མོ་གཉིས་འདུག་བྱས་ནས་གང་ལྟར་སོ་སོའི་ཆགས་ཡུལ་དེ་འདུག་བྱས་ནས་ཆགས་ཡུལ་བུ་ཡིན་ན་བུ་བུ་མོ་ཡིན་ན་འདུག་བྱས་ནས་ཕ་གི་ལ་ཡ་ཆགས་པ་དེ་སྐྱེས་ནས་འགྲོ་ཡོང་དུས་ཉེ་རུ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 ་ཉེ་པོ་ཞེ་པོ་ཅིག་ཆགས་ཡོང་དུས་ཕོ་མོ་འདི་མ་མཐོང་བ་བྱས་ནས་མཚན་མ་དེ་མཐོང་ཡོང་དུས་ཨ་ནི་མ་བདེ་བ་ཅིག་སྐྱེ་གི་ཡོད་པ་འདྲ་འདུག་བ། འོ་དེ་ཡི་རྐྱེན་བྱས་ནས་ཨ་ནི་ལུས། ད་གང་ལྟར་བར་དོའི་ལུས་དེ་ཡང་ལུས་རེད་བ། ལུས་ཟེར་མཁན་དེ་ལ་ཨ་ནི་ཆགས་པ་དེ་བྲལ་ནས་ཁོང་ཁྲོ་སྐྱེས་ནས་ཨ་ནི་ལུས་བློས་བཏང་ཡ་དེ་ཡོང་གི་ཡོད་ས་རེད། བྱས་ཙང་འདི་ཟེར་དུས་ཙམ་པ། སྤྱིར་ལུས་བློས་བཏང་ཡོང་དུས་བྱེ་བྲག་ལུས་དེ་ཡང་བློས་བཏང་འགྲོ་གི་ས་རེད་བ། བར་དོ་གི་གཟུགས་པོ་དེ་ཡང་འོ་ད་དེ་འདྲ་ཅིག་ཡིན་ས་རེད། དེ་མ་གཏོགས་ལུས་གཞན་དག་གི་ལུས་ཀྱི་ནང་ནས་བར་དོའི་ལུས་ལ་ཁོང་ཁྲོ་ཟ་ནས་བློས་བཏང་ཟེར་སྐད་ཆ་མ་ཡིན་པ་བྱས། ལུས་སྤྱི་ལ་ཁོང་ཁྲོ་ཟ་ནས་བློས་བཏང་དུས་བར་དོའི་ལུས་དེ་ལ་ བློས་བཏང་འགྲོ་བ་རེད། ཡིན་ན་ཡང་ཆགས་པ་སྔ་མའི་ཤུགས་ཀྱིས་ཕ་གི་འཛུལ་ཚར་རེད་ད། ཞུ་ས་དེ་ལ་ཞུགས་ཚར་རེད། འོ་ད་དེ་རེད་ཤག་ཆགས་པ་སྔ་མའི་སྟོབས་ཀྱིས་ཆགས་ཡུལ་ནང་ལ་ཞུགས། ཁོང་ཁྲོ་ཕྱི་མའི་སྟོབས་ཀྱིས་ལུས་ཨ་ནི་དོར་འདུག་སེ་འགྲོ་སོང་བ། འོ་ཡ། དེ་རེད། འཇུག་པ་དགའ་བོ་མངལ་ན་གནས་པའི་མདོ་དང་རྣལ་འབྱོར་སྤྱོད་པའི་ས་ལས་གསུངས། འགྲིག་ཤག་མ་རེད། ཁོང་ཁྲོ་སྐྱེ་ཞིང་དེའི་རྐྱེན་གྱིས་བར་དོ་བ་དེ་ཤི་ནས་དེ་མ་ཐག་རྣམ་ཤེས་ཕ་མ་གཉིས་འདུས་པའི་ཁུ་ཁྲག་དཀར་དམར་དང་མཉམ་དུ་མ་ཡི་མངལ་གྱི་དབུས་སུ་འཇུག་པར་དགའ་བོ་མངལ་ན་གནས་པའི་མདོ་དང་རྣལ་འབྱོར་སྤྱོད་པའི་ས་ལས་གསུངས་སོ། བྱས། ད་དེ་ནས། ད་འདི་འགྲིག་སོང་ཡ། ད་དེ་ནས། བར་དོ་བ་དེ་མ་ཡི་མངལ་དུ་ཞུགས་རྗེས་ཀྱི་ལུས་ཀྱི་འདུག་སྟངས། འོ་ད་དེ་རེད་དེ། བར་དོའི་རྣམ་ཤེས་དེ་ཨ་མའི་མངལ་ནང་འཛུལ་དུས། ཨ་མའི་གི་མངལ་གྱི་ནང་ལ་སྤུ་གུ་དེ་གི་གཟུགས་པོ་བདེ་ཐང་ག་འདྲས་བསྡད་ཀྱི་རེད་པས་ལབ་ད། ད་བདེ་ཐང་གཉིས་མ་གཏོགས་ཡོད་མ་རེད་བ། བདེ་ཐང་གཅིག་དེ་ནི་ཕ་མ་གི་མཁལ་མ་གཡས་པའི་ངོས་དེ་ལ་བསྡད་ཀྱི་རེད། བདེ་ཐང་གཅིག་ཕ་མ་དེ་གི་ཨ་མ་དེ་གི་མཁལ་མ་གཡོན་མའི་ཡོད་སའི་ངོས་དེ་ལ་བསྡད་ཀྱི་རེད། དེ་རེད། ད་འདི་འོག་ཏུ་འགྲེལ་བཤད་ཟེར་ཡ། བར་དོ་བ་དེ་མ་ཡི་མངལ་དུ་ཞུགས་རྗེས་ཀྱི་ལུས་ཀྱི་འདུག་སྟངས་ནི་མངལ་དུ་ཞུགས་པ་དེས། ད་སྤུ་གུ་བུ་ཡིན་ན། ཕོ་ཞིག་ཡིན་ན་ནི་མ་ཡི་ལྟོ་བ་གཡས་པར་མཁལ་མའི་སྒལ་ཚིགས་ཀྱི་ངོས་ལ་བརྟེན་ནས་ཙོག་ཙོག་པོར་གནས། གཡས་ངོས་ཕྱོགས་རེད་དོ། གཡས་ངོས་ཕྱོགས་ལ་ཡང་སྤུ་གུ་ཨ་མ་སོ་སོ་ཧ་གོ་རེད་ད། སྤུ་གུ་དེ་གཡས་ངོས་ཕྱོགས་ལ་བསྡད་འདུག་བས། དེ་ནི་གཡས་ངོས་ཕྱོགས་ལ་བསྡད་ཡོད་ན་བུའི་མཚོན་རྟགས་དེ་ཡོང་གི་ཡོད་རེད། རེད་སོང་། ད་གཡོན་རེད། མོ་ཞིག་ཡིན་ན་ནི་མ་ཡི་ལྟོ་བ་གཡོན་མར་མཁལ་མའི་མདུན་ཕྱོགས་སུ་བརྟེན་ཏེ་ཙོག་པུར་གནས་ཤིང་བྱས། ཕོ་མོ་གཉིས་འགྲིག་སོང་བ། ད་མ་ནིང་ཡིན་ན་ག་རེ་བྱེད་ད། མ་བསྡད་འདུག་བ། མ་ནིང་ཞིག་ཡིན་ན་ནི་མངལ་དུ་ཞུགས་པ་རང་ཉིད་ལ་ཕོ་མོའི་འདོད་ཆགས་གང་ཤས་ཆེ་བ་དེ་བཞིན་དུ་གནས། ཁྱད་མཚར་འདུག་བ། མ་ནིང་རིགས་ཀྱི་བུ་མོ་ག་ས། མ་ནིང་རིགས་ཀྱི་མི་དེ་ཚོ་སོ་སོ་སོ་ལ་ཆགས་པ་འདུག་བ། བྱས་སོ་སོ་སོ་ལ་ཆགས་པ་སྐྱེ་དུས་ང་བུ་མོ་ཡིན་བསམ་པའི་ཆགས་པ་གཅིག་ང་བུ་ཡིན་བསམ་པའི་ཆགས་པ་གཅིག་གཉིས་ཡོད་ས་རེད། བུ་ཡིན་བསམ་པའི་ཆགས་པ་ཡིན་ན་གཡས་ལ་བསྡད་ཀྱི་རེད། བུ་མོ་ཡིན་བསམ་པའི་ཆགས་པ་ཤུགས་ཆེ་ན་གཡོན་བསྡད་ཀྱི་རེད། འོ་དེ། གནས་པར། མངལ་དུ་འཇུག་པའི་མདོ་སོགས་ལས་གསུངས། ཡ་པེན་སིལ་གྱིས་རྟགས་བརྒྱབ། ཨ་ཡ། དེང་རབས་ཚན་རིག་པས་འདི་འདྲ་ཤེས་ཀྱི་རེད་པས། ཌོག་ཊར་ནོར་བུ་ཅིག་ལབ་དང་། བྱས་ཙང་ང་དེང་རབས་ཚན་རིག་པས་འདི་འདྲའི་འགྲེལ་བཤད་མི་འདུག་ཨ། མང་པོ་ཡོད་རེད། ཨོ་ཡ། ད་འགྲིག་ཤག་ད་དེ་ནས་བར་དོ་བ་དེ་ཡི་རྣམ་ཤེས་ཐོག་མར་མ་ཡི་མངལ་དུ་འཇུག་པའི་སྒོ་ལ་གསུམ་ཡོད་པར་བཤད་དེ། ད་དེ་རྟགས་ཅིག་རྒྱག་ད། འདི་ཡང་གཅིག་རེད་ཤག་བར་དོ་བའི་རྣམ་ཤེས་དེ་ཨ་མའི་གི་མངལ་གྱི་ནང་ལ་འཇུག་དུས། འཇུག་ས་གི་སྒོ་དེ་ག་རེ་ག་ནས་འཇུག་གི་རེད་ལབ་ད། སློབ་དཔོན་ཀླུ་ཡི་ག་ས་སློབ་དཔོན་ཀླུ་བློས་ག་ས་ཀླུ་ཡི་བློ་ཡི་ག་མ་རེད། སློབ་དཔོན་ཀླུ་ཡི་བློ་ཡི་རྣམ་གཞག་རིམ་པ་ལས། མ་རེད་ཤག་སློབ་དཔོན་ཀླུ་བློས་ཟེར་ཡིན་པ་འདྲ། ག་རེ་ད། སློབ་དཔོན་ཀླུ་ཡི་ས་བློ་ཡི་རྣམ་གཞག་རིམ་པ་ལས་ཕ་ཡི་སྤྱི་བོ་བརྒྱུད་ནས་དེ་རེད་དོ། གཅིག་འདི་རེད་དོ། འགྲོ་ས་གི་ལམ་ཁ་གཅིག་ཕ་ཡི་སྤྱི་བོ་བརྒྱུད་ནས་མངལ་དུ་འཇུག་པ་གཅིག་རྒྱུད་སྡོམ་འབྱུང་དང་རྡོར་ཕྲེང་ལས་ཕ་ཡི་ཁ་ཡི་བརྒྱུད་ནས། པཱ་ལགས་དེ་གི་ཁ་ཡོད་རེད་བ། ཁ་ཡི་བརྒྱུད་ནས་མར་འདུག་ཟེར་ན་ཨ་མའི་མངལ་ལ། ཕ་ཡི་ཁ་ཡི་བརྒྱུད་ནས་འཇུག་པ་དང་གཉིས། མཛོད་ཀྱི་འགྲེལ་བཤད་ཚིག་ཉིད་རྗེས་འབྲང་སོགས་ལས་མ་ཡི་མངལ་གྱི་སྒོ་ནས་འཇུག་པར་བཤད་ཚུལ་བྱས་ནས། ཀུན་བཏུས་པོད་དང་པོར་བཀོད་ཡོད། པེན་སིལ་རྟགས་བརྒྱབ། ད་འདི་ཚོ་འགྲིག་གི་འདུག་ད་འདྲ་མི་འདྲ་ཡོད་ཀྱི་རེད། ད་དེ་ནས་བར་དོ་བ་དེ་རི་བྲག་དང་རྩིག་པ་སོགས་ལ་ཐོགས་པ་མེད་པས་འཇུག་པའི་སྒོ་ལ་བུ་ག་ངེས་པར་མི་དགོས། འོ་ད་དེ་རེད། བར་དོ་ཟེར་མཁན་དེ་དཔེ་རི་དང་བྲག་དང་དེ་ཚོ་ལ་ཐོགས་མེད་ལ་འགྲོ་ཐུབ་ཀྱི་ཡོད་ཙང་བར་དོ་འཛུལ་ས་དེ་ལ་ཨི་ཁུང་འདྲ་བོ་དགོས་ཡ་ཡོད་མ་རེད་ལབ་པ་རེད་ད། རེད་སོང་ཨ། བར་དོ་བ་དེ་རི་བྲག་དང་རྩིག་པ་སོགས་ལ་ཐོགས་པ་མེད་པར་འཇུག་པའི། ཐོགས་པ་མེད་པས་རྒྱུ་མཚན་བཀོད། ཐོགས་པ་མེད་པས་འཇུག་པའི་སྒོ་ལ་བུ་ག་ངེས་པར་མི་དགོས་པ་ནི་བུ་ག་དང་གས་སྲུབས་གཏན་ནས་མེད་པས། གས་སྲུབས་ཞེས་པ་དེ་གས་བསྡད་རྒྱུ། རྩིག་པ་མར་གས་པ་འདྲ་བོ་དེ་འདྲས། བུ་ག་ཟེར་དུས་ཨི་ཁུང་། ཨི་ཁུང་དང་ཨ་ནི་གས་པ་དེ་འདྲས་གཏན་ནས་མེད་པས། རྡོ་ཕ་བོང་གཤགས་པའི་ནང་ནས་སྲོག་ཆགས་སྡོམ་དང་སྦལ་པ་སོགས་འབྱུང་བ་མངོན་སུམ་དུ་མཐོང་རྒྱུ་ཡོད་པ་ཞིག་ཡིན་པར་བཤད། བྱས་ཙང་ དངོས་གནས་དྲང་གནས་བར་དོའི་རྣམ་ཤེས་དེ་རྡོ་དེ་ཚོའི་ནང་ལ་འཛུལ་འགྲོ་གི་ཡོད་ས་རེད་བ། བྲག་དེ་ཚོའི་ནང་ལ། དེ་ཡིན་ཙང་བྲག་དེ་ཚོ་བཅག་ཡོང་དུས་རྡོ་འབུ་དེ་འདྲའི་སྦལ་པ་ཐོན་ཡ་དེ་རྣམ་ཤེས་བར་སྲིད་ཀྱི་རྣམ་ཤེས་དེ་འདྲས་འགྲོ་ཐུབ་ཀྱི་ཡོད་པའི་རྟགས་རེད་ལ་རེད། རྟགས་སྐྱོན་ཨ། རྟགས་སྐྱོན་ཨ། ཨོ་དེ་རེད། ད་དེ་ནས་དེ་འདྲ་ཡིན་ཙང་། ད་ཅིག་མི་གཅིག་མར་ཤི་ནས་བར་དོ་ལ་སྐྱེས་ཡོད་ན་མི་ཚོས་ཞལ་གྱི་སྒོ་ཞེ་པོ་ཅིག་རྒྱག་ག་བྱེད་ཀྱི་འདུག་སྒོ་རྒྱབ་མ་རྒྱབ་མི་འདུག་སྒོ་དང་སྒེའུ་ཁུང་། ད་ཕ་གིའི་མི་གཅིག་ཤི་ཤག་ད་ཡིན་ན་དགོང་དག་སླེབས་ཉེན་ཁ་ཡོད་རེད་ཟེར་ན་སྒོ་རྒྱབ་སྒེའུ་ཁུང་རྒྱབ་བྱས་ནས་ལྟ་ག་བྱེད་ཀྱི་རེད། སྒོ་དང་སྒེའུ་ཁུང་རྒྱབ་མ་རྒྱབ་མི་འདུག་སྟེ་རྡོ་ཆེན་པོ་འདི་ཚོ་ནང་ལ་འཛུལ་འགྲོ་གི་འདུག་ཨ་ཡ། རྡོ་ཕ་བོང་གཤགས་པའི་ཁ་ས་དེ། མངལ་དུ་ཞུགས་པ་དེ་ཕོ་འདི་འགྲིག་སོང་ཡ། མངལ་དུ་ཞུགས་པ་དེ་ཕོ་མོ་མ་ནིང་དུ་འགྱུར་ཚུལ། ཨ་ལས་མ་རེད་དེ་གང་དེ། རྡོ་ཕ་བོང་གཤགས་པའི་ནང་ནས་སྲོག་ཆགས་སྡོམ་དང་སྦལ་པ་སོགས་འབྱུང་བ་མངོན་སུམ་དུ་མཐོང་རྒྱུ་ཡོད་པ་ཞིག་ཡིན་པར་བཤད། རྟགས་གཅིག་བརྒྱབ། ད་དེ་ཞུགས་དེ། མངལ་དུ་ཞུགས་པ་དེ་ཕོ་མོ་མ་ནིང་དུ་འགྱུར་ཚུལ་ག་འདྲ་རེད། འགྱུར་ཚུལ་སྨན་གཞུང་སོགས་ནས་བཤད་ཚུལ་མི་འདྲ་བ་ཞིག་འབྱུང་སྟེ། སློབ་དཔོན་ཕ་ཁོལ་གྱི་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་ལྟར་ན་ཕ་མ་གཉིས་ཉལ་པོ་བྱེད་པའི་ཚེ་ཕ་མ་གཉིས་ཀྱི་ཁུ་ཁྲག་དཀར་པོ་དམར་པོ་དཀར་དམར་གྱི་ཐིགས་པ་མཐའ་མའི་ཚེ། ད་འདི་འདུག་བ་དེ་རྟགས་རྒྱག་དགོས། བུ་ཆགས་ཟེར་དེ། ཕ་ཡི་ཁུ་བ་མང་ན་ཕོར་འགྱུར། མ་ཡི་ཁུ་ཁྲག་མང་ན་མོར་འགྱུར། ཁུ་ཁྲག་གཉིས་ཆ་མཉམ་ན་མ་ནིང་དུ་འགྱུར་ས། ད་ཕོ་ཆགས་སྟངས་མོ་ཆགས་སྟངས་མ་ནིང་ཆགས་སྟངས་དེ་དེ་འདྲས་རེད་འདུག་བ་ལ། འགྱུར་བ་དང་། ཡང་ཕ་མའི་ཁུ་ཁྲག་དཀར་དམར་གཉིས་རླུང་གིས་སོ་སོར་ཕྱེ་བའི་ཚེ། ཕ་ཡི་ཁུ་བ་ཤས་ཆེ་ན་ཤུགས་ཆེ་ན་བུ་དང་། མ་ཡི་ཁྲག་ཤས་ཆེ་ན་ཤུགས་ཆེ་ན་མོ་དང་། ཁུ་ཁྲག་གཉིས་ཆ་མཉམ་ན་བུ། ག་ས། བུ་མཚེ་མའམ་བུ་མོ་མཚེ་མར་འགྱུར། ཨ་ལས། སྤུ་གུ་བུ་གཉིས་གཅིག་པ་གཅིག་རྐྱང་སྐྱེ་ཡ། བུ་མོ་གཉིས་གཅིག་པ་གཅིག་རྐྱང་མཚེ་མ་སྐྱེ་ཡ་དེ་རྒྱུ་མཚན་དེ་རེད་འདུག་བ། ཨོ་ཡ། ཨ་ལས། མཚེ་མའི་ནང་ལོགས་ལ་བུ་ཡིན་ན་བུ་མཚེ་མ། བུ་མོ་ཡིན་ན་བུ་མོ་མཚེ་མ་མ་གཏོགས་བུ་དང་བུ་མོ་གཉིས་ཀ་ཡོད་མཁན་ཡོད་མ་རེད་བ། ཡོད་རེད་པས། ཨ་ནི་འོ་འདི་ག་རེ་རེད་ད། རྟགས་གསལ་བཏང་ན། ད་ཕ་ཡི་ཁུ་བ་དང་མ་ཡི་ཁུ་ཁྲག་གཉིས་ཆ་མཉམ་ན་ལབ་ཚར་བ། ཆ་མཉམ་ན་ལབ་རེད་བ། ད་བུ་མོ་གཉིས་སྐྱེས། བུ་མོ་ག་ས། བུ་གཅིག་དང་བུ་མོ་གཅིག་གཉིས་མཚེ་མ་སྐྱེས་ན། ད་ཆ་མཉམ་ལབ་ཡ་སྐད་ཆ་དེ་མི་འདུག་བ། ད་ག་རེ་བྱས་རེད་འདི་དུས། ད་དེ་རྟགས་གསལ་བཏང་ཡ་རེད་ཤག་ཡ། ཆ་མཉམ་ན་བུ་མཚེ་མའམ་བུ་མོ་མཚེ་མར་འགྱུར་བ་དང་། རྐྱེན་གཞན་གྱི་དབང་གིས་གཞན་དུ་འགྱུར་བ་ཡང་སྲིད་པས་ངེས་པ་མེད་པར་བཤད་དོ། ཡ། ངེས་པ་མེད་ཟེར་ནས་ཡང་ཟིན་མཚམས་བྱས་ཚར་ཤག་རྟགས་རྒྱབ་ཤོག་ཡང་གསང་སྔགས་ཀྱི་གཞུང་རྒྱུད་སྡོམ་འབྱུང་ལས། ཕ་ཡི་ཁུ་བའི་ཐིགས་པ་ཐ་མ་མ་ཡི་མངལ་དུ་ལྷུང་བའི་ཚེ། ཕ་མ་གཉིས་ཀྱི་ཁུ་ཁྲག་དཀར་དམར་འདུས་པའི་གཡས་ནས་རླུང་རྒྱུ་ན་བུར་འགྱུར་བ། ཨོ་འགྱུར་བ་དང་། འགྱུར་བ་ཡང་། འགྱུར་བ་དང་། གཡོན་ནས་རླུང་རྒྱུ་ན་བུ་མོར་འགྱུར་བ་དང་། དབུས་ནས་རླུང་རྒྱུ་ན་མ་ནིང་དུ་འགྱུར་བ་ཡང་བཤད་ལ། འདི་ཡང་རྐྱེན་གཞན་གྱི་དབང་གིས་གཞན་དུ་འགྱུར་བ་ཡང་སྲིད་པས་ངེས་པ་མེད་དོ། ཡ། རྟགས་རྒྱབ་ཤོག་ད་འདི་འགོ་བཙུགས་སོང་། བཞི་པ་མིང་གཟུགས་ག་ས་11པའི་སྐྱེ་བ་ནས་བཞི་པ་མིང་གཟུགས་ལྔ་པ་སྐྱེ་མཆེད་དེ། ད་འདི་ནས་མར་བལྟ་ཨ། ད་ཁྱེད་ཚོ་གིས་མར་ཚོན་རྒྱག་རྒྱག་གི་བྱེད་ཨ། མངལ་དུ་ལུས་ཀྱི་ཆགས་རིམ་མདོ་སྡེ་ལས་གསུངས་ཚུལ། མངལ་དུ་ཞུགས་ནས་སྐྱེ་བ་ཇི་ལྟར་ལེན་ཚུལ་དང་ལུས་ཀྱི་ཆགས་རིམ་དངོས་བཤད་པ་ལ་ཚོན་ཁྲ་བརྒྱབ། མདོ་སྡེ་ལས་གསུངས་ཚུལ། དུས་ཀྱི་འཁོར་ལོའི་རྒྱུད་ལས་གསུངས་ཚུལ། སྨན་གཞུང་ལས་གསུངས་ཚུལ་རྣམས་ཡོད་པ་ལས་དང་པོ་མདོ་སྡེ་ལས་གསུངས་ཚུལ་ནི། སྤྱིར་མངལ་གྱི་ནང་ཕ་མའི་ཁུ་ཁྲག་འདུས་པ་ལས་ཕྲ་རིམ། ཕ་མའི་ཁུ་ཁྲག་འདུས་པ་དེ་དང་པོ་བྱས། ད་འདི་སྒང་ལ་རྣམ་ཤེས་ཞུགས་ཡོང་དུས་11པ་སྐྱེ་བ་རེད་བ། འདུས་པ་ལས་ཕྲ་རིམ་ནས་རགས་རིམ་དུ་གྱུར་པའི་གནས་སྐབས་ལ། ད་དེ་བྲིས་ཨ། ཨང་ཀི་དང་པོ་མེར་མེར་པོ་དང་། གཉིས་པ་ནུར་ནུར་པོ། ད་གིན་ནུར་ནུར་པོ་ཟག་ཟེར་དེ་འདི་རེད་ད། གསུམ་པ་ལྟར་ལྟར་པོ། བཞི་པ་མཁྲང་འགྱུར། ལྔ་པ་རྐང་ལག་བརྒྱུད་པ་བྱས་ནས་བརྒྱུད་པ་དེ་ལྔ་ཡོད་པ་ལས། བར་དོ་བ་དེ་ཡིས་མ་ཡི་མངལ་དུ་ཞུགས་པས། ད་ཁྱེད་ཚོ་དེ་ཚོན་ཁྲ་བྲིས་ཨ། བདུན་ཕྲག་དང་པོ། བདུན་ཕྲག་གཉིས་པ་དེ་ཚོ་ཚང་མ་ཚོན་ཁྲ་བྲིས་ཨ། བདུན་ཕྲག་དང་པོ་ལ་ག་རེ་ཆགས་ཀྱི་འདུག་གཉིས་པ་ལ་ག་རེ་ཆགས་ཀྱི་འདུག་ཚང་མ་བྲིས་ཨ། ཚོན་ཁྲ་རྒྱག་གི་རྒྱག་གི་མཆན་བཏགས་གི་བཏགས་གི་བྱས་ཨ། བདུན་ཕྲག་དང་པོའི་ཚེ་མེར་མེར་པོ་ཞེས་བྱ་ཟེར་དུས་བཞི་པ་མིང་གཟུགས་སྐབས་རེད་འདུག་བ། བཞི་པ་མིང་གཟུགས་མེར་མེར་པོ་ཞེས་བྱ་ལ། འོ་ན་མེར་མེར་པོ་ཟེར་དེ་གི་བཟོ་ལྟ་ག་འདྲ་ཡོད་རེད་ལབ་ན། མེར་མེར་པོ་དེའི་དབྱིབས་ནི་འབྲས་བཙོས་པའི་ཁུ་བའམ་ཞོ། ང་ཚོ་ཞོ་ཡོད་བ། ཞོ་ཡི་ཁ་སྤྲི་དང་འདྲ་བ་དང་། ཞག་བདུན་གྱི་བར་དུ་ཁུ་ཁྲག་དཀར་དམར་གྱི་ནང་དུ་བཙོས་པ་ལྟར་གྱུར་པས་ན་མེར་མེར་པོ། མེར་མེར་པོ་ལབ་དགོས་ཡ་དེ་མེ་ནང་ལ་ཡ་ཨ་ནི་གཅིག་གི་བཙོས་པ་ནང་བཞིན་ད་ལྟ་ཁུ་ཁྲག་དཀར་དམར་གྱི་ནང་དུ་ཨ་ནི་བཙོས་པ་འདྲ་བོ་ཆགས་ཀྱི་ཡོད་ཙང་མིང་དེ་བཏགས་འདུག་བ། ནང་དུ་བཙོས་པ་ལྟར་གྱུར་པས་ན་མེར་མེར་པོའམ། དེའི་ལུས་ཀྱི་དབང་པོའི་ཚོགས་པར་ས་ཡི་ཁམས་སྲ་བ་དང་ཆུ་ཡི་ཁམས་གཤེར་བ་དང་མེ་ཡི་ཁམས་དྲོ་བ་དང་རླུང་གི་ཁམས་གཡོ་བ་ཟེར་དུས་འབྱུང་བ་བཞི་ཀ་འདུག་བ། གཡོ་བ་རྣམས་ཞི་ནས་མངོན་དུ་འགྱུར་བར་གསུངས་སོ། མངལ་དུ་ལུས་ཇི་ལྟར་ཆགས་ཤིང་བདུན་ཕྲག་རེ་རེ་ནས་ལུས་དེ་ཇི་ལྟར་རྒྱས་པའི་ཚུལ་རྣམས་དགའ་བོ་མངལ་གནས་ཀྱི་མདོ་ལས་གསལ་བར་འབྱུང་ལ། དེ་ལྟ་བུའི་ཆེས་སྔ་མོའི་བཤད་པ་དེ་ནི་དེང་རབས་ཀྱི་ཚན་རིག་པའི་དངོས་མཐོང་གིས་གྲུབ་པའི་ལྟ་ཕྱོགས་དང་ཤིན་ཏུ་མཐུན། དེ་ཡང་མདོ་སྡེ་ལས། ཞག་བདུན་ཕྲག་དང་པོའི་ཚེ་མ་ཡི་ཁ་ལ་མི་གཙང་བ་ཐོག་མའི་གནས་སུ་ཉལ་བས་འདི་ལྟ་སྟེ། དཔེར་ན་ཟངས་རབ་ཏུ་ཚ་བའི་ནང་དུ་བཙོས་ཤིང་བརྔོས་པ་བཞིན་དུ་ལུས་ཀྱི་དབང་པོ་དང་རྣམ་པར་ཤེས་པ་ལྷན་ཅིག་ཏུ་སྡུག་བསྔལ་མི་བཟད་པ་མྱོང་བ་གང་ཡིན་པ་དེ་ནི་མེར་མེར་པོ་ཞེས་བྱ། མེར་མེར་པོའི་སྐབས་སུ་ཏོག་ཙམ་ཚ་ཟུག་གི་སྡུག་བསྔལ་ཡོད་པ་འདྲ། དེའི་དབྱིབས་ནི་འདི་ལྟ་སྟེ། དཔེར་ན་འབྲས་ཀྱི་ཁུ་བའམ་ཞོ་ཡི་སྤྲིས་མ་དང་འདྲ་བས་ཞག་བདུན་གྱི་བར་དུ་ནང་དུ་རབ་ཏུ་བཙོས་པས་ན་ས་ཡི་ཁམས་སྲ་བ་ཉིད་དང་ཆུ་ཡི་ཁམས་གཤེར་བ་ཉིད་དང་མེའི་ཁམས་དྲོ་བ་ཉིད་དང་རླུང་གི་ཁམས་ཡང་ཞིང་གཡོ་བ་ཉིད་གདོད་མངོན་དུ། གདོད་ཟེར་དེ་གཞི་ནས་ཟེར་བ་རེད། གཞི་ནས་ཞེས་པའི་དོན་རེད། གདོད་མངོན་དུ་སྣང་བར་འགྱུར་རོ། ཞེས་སོགས་ཞག་བདུན་ཕྲག་38་བར་མངལ་དུ་ལུས་རིམ་གྱིས་འཕེལ་ཚུལ་ཞིབ་ཏུ་གསུངས་པ་ལྟར་བདུན་ཕྲག་དང་པོའི་ཚེ་མེར་མེར་པོ་འགྱུར་ཚུལ་མདོ་ཚིག་དྲངས་མ་ཐག་པ་ལྟར་རོ། པེན་སིལ་རྟགས་བརྒྱབ། མེར་མེར་པོ་ཚར་སོང་ད། ད་ནུར་ནུར་པོ་འདི་ལ་ཚོན་ཁྲ་རྒྱག་ཨ། བདུན་ཕྲག་གཉིས་པ་ལ་ནུར་ནུར་པོ་རེད་འདུག་བ། སེ་རུ་འགྲོ་འདུག་བ། བཞི་པ་མིང་གཟུགས་དེ། བདུན་ཕྲག་གཉིས་པ་ལ་ནུར་ནུར་པོར་འགྱུར་ཚུལ་ནི། དེ་ནས་ཞག་བདུན་ཕྲག་གཉིས་པའི་ཚེ་མ་ཡི་མངལ་ནས་ཀུན་ཏུ་རེག་པ་ཞེས་བྱ་བའི་རླུང་བྱུང་ནས། རླུང་གཅིག་ཡོང་གི་འདུག་བྱུང་ནས་རླུང་དེས་མངལ་ལ་རེག་པས་སྔར་གྱི་མེར་མེར་པོ་དེ་ཉིད་ཞོ་ནུར་པོ་ལྟར་གྱུར་པས་ནུར་ནུར་པོ་ཞེས་བྱ་ལ། ནུར་ནུར་པོ་དེའི་དབྱིབས་ནི་ཞོ་དཀར་བའམ་མར་འཁྱག་པ་དང་འདྲའོ། པེན་སིལ་རྟགས་བརྒྱབ། ད་འདི་ཚོ་ད་མཁྲེགས་པོ་མི་འདུག་བ། ཀློག་ཤེས་ཀྱི་ཡིན་ད། བདུན་ཕྲག་གསུམ་པ་ལ་ལྟར་ལྟར་པོ་ཟེར་ཚོན་ཁྲ་བྲིས་ཡ། ཚོན་ཁྲ་ལྟར་ལྟར་པོ་སླེབས་སོང་ད། ལྟར་ལྟར་པོ། བདུན་ཕྲག་གསུམ་པ་རེད་ཤག་བདུན་ཕྲག་གསུམ་པ་ལ་ལྟར་ལྟར་པོ་འགྱུར་ཚུལ་ནི། ཞག་བདུན་ཕྲག་གསུམ་པའི་ཚེ་མ་ཡི་མངལ་ནས་མཛོད་ཁ་ཞེས་བྱ་བའི་རླུང་བྱུང་ནས། རླུང་དེ་ཚོ་མིང་འདྲ་མི་འདྲ་བཏགས་འདུག་བ། རླུང་དེས་མངལ་ལ་རེག་པས་སྔར་གྱི་ནུར་ནུར་པོ་དེ་ཉིད་ནར་མོར་གྱུར་པས། ལྟར་ལྟར་པོ་ཟེར་དེ་རིང་པོ་འདྲ་པོ་ཅིག་ཡོད་ས་རེད། ནར་མོར་གྱུར་པས། ནར་མོ་ཟེར་དུས་རིང་པོ་རེད་བ། ནར་མོར་གྱུར་པས་ལྟར་ལྟར་པོ་ཞེས་བྱ་ལ། ལྟར་ལྟར་པོ་དེའི་དབྱིབས་ནི་ལྕགས་ཀྱི་ཐུར་མའམ། ང་ཚོ་འདི་ཐུར་མ་ལབ་དུས་ཙམ་པ། ཐུར་མ་ལེབ་ལེབ་ཨེ་འདྲས་ལ་གོ་གི་འདུག་བ། དེ་མ་རེད་ད། དངོས་གནས་དྲང་གནས་བོད་པའི་ཚིག་རང་དེ་ཐུར་མ་ཟེར་དུས་ཐུར་ལ་བསྡད་མཁན་ཅིག་དགོས་རེད་བ། ད་ལྟ་ང་ཚོ་ཁོག་རྩིས་འདུག་བ། དེ་ཐུར་མ་རེད། ཨ་མདོ་དེ་ཚོ་གི་ཁོག་རྩིས་ལ་ཐུར་མ་ལབ་ཀྱི་རེད། ཐུར་མ་ལབ་ཡས་དེ་ཁོག་རྩིས་རེད། དུ་ནས་ཟ་ཡས་དེ་ལ་ཁེམ་ཟེར། ཁེམ། ཧ་གོ་སོང་ང་། ང་ཚོ་སྤྱིར་བཏང་ལོ་ནས་ལབ་འདུག་གི་ཐུར་མ་དེ། འོ་ད་འདི་རེད། འོ་དེ་སོ་ཨ། ད་འགྲིག་སོང་ཨ། ལྟར་ལྟར་པོ་དེ་ལྕགས་ཀྱི་ཐུར་མ་ཞེས་པ་དེ་རིང་པོ་དོན་རེད། ཐུར་མའམ་སྲིན་བུ་གྲོལ་མ་དང་འདྲ་བར་གསུངས། ད་བདུན་ཕྲག་བཞི་པ་ལ་མཁྲང་བར་འགྱུར་ཟེར་ཚོན་ཁྲ་བྲིས། བདུན་ཕྲག་བཞི་པ་ལ་མཁྲང་བར་འགྱུར་ཚུལ་ནི། མཁྲང་འགྱུར་ལབ་ཀྱི་རེད། ཚིག་བསྡུས་ན། མཁྲང་བར་འགྱུར་ཚུལ་ནི། བདུན་ཕྲག་བཞི་པའི་ཚེ་མ་ཡི་མངལ་ནས་ནང་རབ་ཏུ་འབྱེད་པ་ཞེས་བྱ་བའི་རླུང་བྱུང་ནས། རླུང་དེས་མངལ་ལ་རེག་པས་ཟུག་རྔུ་རབ་ཏུ་འབར་བ་སྐྱེད་པར་བྱེད་ཅིང་སྔར་གྱི་ལྟར་ལྟར་པོ་དེ་ཉིད་མཁྲེགས་པོར་འགྱུར། ད་མཁྲང་འགྱུར་ལབ་ཡ་དེ། མཁྲང་ལབ་ཡ་དེ་མཁྲེགས་པོ་ཆགས་པའི་སྐད་ཆ་རེད་ཤག་མཁྲེགས་པོར་གྱུར་པས་མཁྲང་འགྱུར་ཞེས་བྱ་ཞིང་། མཁྲང་འགྱུར་དེའི་དབྱིབས་ནི་བོང་བའམ་མཆི་གུ་དང་འདྲ་བར་གསུངས། ཨ་ཡ། བོང་བ་ཟེར་དུས་རྡོག་རྡོག་ཅིག་གི། ད་དེ་ནས་བདུན་ཕྲག་ལྔ་པ་ལ་རྐང་ལག་བརྒྱུད་པ། བདུན་ཕྲག་ལྔ་པ་ལ་ག་རེ། རྐང་ལག་བརྒྱུད་པ། རྐང་ལག་བརྒྱུད་པའི་ཚུལ་ནི། བདུན་ཕྲག་ལྔ་པའི་ཚེ། མངལ་ནས་ཡང་དག་པར་སྡུད་པ་ཞེས་བྱ་བའི་རླུང་བྱུང་ནས། རླུང་དེས་མངལ་ལ་རེག་པས་སྔར་གྱི་མཁྲང་འགྱུར་དེ་ཉིད་ལ་དཔུང་པ་གཉིས་དང་ལག་གཉིས་དང་མགོའི་མཚན་མའི་འབུར་པོ་བཅས། ད་དཔུང་པ་གཉིས། ཨ་ནི་ག་རེ་འདུག་བརླ་ཤ་གཉིས། མགོ་ཟེར་འདི་བཞི་དེ་ཐོན། འདི་བཞི་དེ་ཐོན་ཡོང་གི་འདུག་བ། བཟོ་ལྟ་དེ། མགོ་ཡི་མཚན་མའི་འབུར་པོ། མཚན་མ་ཟེར་དེ་རྟགས་མཚན། མགོ་ཡི་མཚན་མའི་འབུར་པོ། རྟགས་མཚན་འབུར་པོ་བཅས་ཡན་ལག་དོད་པའི་མཚན་མ་ལྔ་འབྱུང་སྟེ། དཔེར་ན་དབྱར་ཁར་ཆར་འབབ་པའི་ལྗོན་ཤིང་དང་ནགས་ཚལ་གྱི་ཡལ་ག་དང་ལོ་མའི་མགོ་འབུས་པ་བཞིན་ནོ། ད་དེ་ནི་བདུན་ཕྲག་བདུན་པ་དྲུག་པ་ཡིན་ད། བདུན་ཕྲག་དྲུག་པ་ལ་མ་ཡི་མངལ་ནས་རྒྱ་ཆེན་པོ་ཞེས་བྱ་བའི་རླུང་བྱུང་ནས། རླུང་བྱུང་ནས་རླུང་དེས་མངལ་ལ་རེག་པའི་དཔུང་པ་གཉིས་ལ་ད་དེ་ནས་དཔུང་པ་གཉིས་ལ་ལག་པ་གཉིས་ཆགས་འགྲོ་ཡ། བརླ་གཉིས་ནས་རྗེ་ངར་ཟེར་དུས་རྐང་པ་མར་ཆགས་འགྲོ་ཡ། ལག་ངར་གཉིས། དཔུང་པ་གཉིས་ལ་ལག་ངར་གཉིས་དང་བརླ་གཉིས་ལ་རྗེ་ངར་གཉིས་འབྱུང་བར་འགྱུར་བ། དཔེར་ན་ཆར་དུས་སུ་རྩྭ་དང་ཤིང་དང་ཡལ་ག་རྣམས་སྐྱེ་བར་འགྱུར་བ་བཞིན་ནོ། འདུག་སེ་བྱས། ད་དེ་ནས་བདུན་ཕྲག་བདུན་པ་རེད། དེ་ཞུ་བ། བདུན་ཕྲག་ལྔ་པ་བར་དུ་མིང་ཡོད་རེད། རྐང་ལག་བརྒྱུད་པ་དེ་རེད། བདུན་ཕྲག་བདུན་པ་མན་ཆད་ནས་མིང་ཡོད་མ་རེད། ད་བཟོ་ལྟ་ཨེ་འདྲ་ཨེ་འདྲ་ཆགས་འགྲོ་གི་རེད་ལབ་རེད། བདུན་ཕྲག་བདུན་པ་ལ་མ་ཡི་མངལ་ནས་འཁྱིལ་བར་བྱེད་པ་ཞེས་བྱ་བ་རླུང་བྱུང་སྟེ། སྤྱིར་བཏང་བྱས་ན་ང་རང་བསམ་ཚུལ་ལ། བདུན་ཕྲག་ད་ལྟ་དེ་ལྔ་པ་བར་དུ་རྐང་ལག་བརྒྱུད་པ་བར་དུ་བཞི་པ་མིང་གཟུགས་ཡིན་གྱི་རེད་བསམ་གྱི་འདུག་དེ་ནས་མར་ག་ལེ་ག་ལེ་མིའི་བཟོ་ལྟ་འདྲ་པོ་ཅིག་ཐོན་ཡོང་དུས་ལྔ་པ་སྐྱེ་མཆེད་རེད་འགྲོ་གི་རེད། ཡིན་ནའི་ད་ལྔ་པ་སྐྱེ་མཆེད་དེ་འདི་ནས་རེད་ཟེར་ལམ་སང་ལབ་ཡ་ཡོད་མ། ཡིན་ནའི་དཔེ་ཆ་ནང་ལ་མི་ཡིན་ན་མི། དུད་འགྲོ་ཡིན་ན་དེ་ནས། སྐྱེ་སྲིད་གང་དང་གང་གི་ཨ་ནི་སྲིད་པ་དེ་གི་རྣམ་པ་དོད་པ་དོད་ཡོང་དུས་ཨ་ནི་ལྔ་པ་སྐྱེ་མཆེད་ཞིག་རེད། རྣམ་པ་དེ་མ་དོད་བར་དུ་བཞི་པ་མིང་གཟུགས། ད་དེ་ནས་བདུན་ཕྲག་བདུན་པ་ལ་མ་ཡི་མངལ་ནས་འཁྱིལ་བར་བྱེད་པ་ཞེས་བྱ་བའི་རླུང་བྱུང་ནས་རླུང་དེས་མངལ་ལ་རེག་པའི་ལག་ངར་གཉིས་ལས་ལག་པ་བོལ་གཉིས་དང་རྗེ་ངར་གཉིས་ལས་རྐང་པའི་བོལ་གཉིས་བྱུང་བ་དཔེར་ན་ཆུ་ལ་ལྦུ་བ་འདུས་པའམ་ཉ་ལྕིབས་བྱུང་བ་བཞིན་ནོ། རྟགས་བརྒྱབ། ད་བདུན་ཕྲག་བརྒྱད་པ་ཡིན་ད། ད་བདུན་ཕྲག་བརྒྱད་པ་ལ་མ་ཡི་མངལ་ནས་ལྡོག་ཅིང་འགྱུར་བར་བྱེད་པ་ཞེས་བྱ་བའི་རླུང་བྱུང་ནས་རླུང་དེས་མངལ་ལ་རེག་པ་ན་ལག་པའི་སོར་མོ་10། ད་མཛུབ་གུ་ཐོན་ཡོང་གི་འདུག་བ། ལག་པའི་སོར་མོ་10་དང་རྐང་པའི་སོར་མོ་10་བཅས་སོར་མོ་20་མཚན་མ་ཐོག་མར་འབྱུང་བ། དཔེར་ན་ཆར་དུས་སུ་ལྗོན་ཤིང་གི་རྩ་བ་དང་པོར་སྐྱེ་བ་བཞིན་ནོ། བདུན་ཕྲག་དགུ་པ་ལ་མ་ཡི་མངལ་ནས་རྣམ་པར་འབྱེད་པ་ཞེས་བྱ་བའི་རླུང་བྱུང་ནས་རླུང་དེས་མངལ་ལ་རེག་པ་ན་མིག་གཉིས་དང་རྣ་བ་གཉིས་དང་སྣ་གཉིས་དང་ཁ་དང་བཤང་བའི་བུ་ག་དང་གཅི་བའི་བུ་ག་སྟེ་དགུ་ཡི་མཚན་མ་འབྱུང་ངོ་། འདི་རེད། མིག་ཆགས་ས་གི་མཚན་མ་དེ་བྱུང་བ་རེད། ད་བདུན་ཕྲག་10་པ་ཡིན་ད། བདུན་ཕྲག་10་པ་ལ་མ་ཡི་མངལ་ནས་སྲ་བར་བྱེད་པ་ཞེས་བྱ་བའི་རླུང་བྱུང་ནས་རླུང་དེས་མངལ་ན་གནས་པ་དེ་སྲ་ཞིང་བརྟན་པར་བྱེད་ཅིང་གཞན་ཡང་ཀུན་ནས་རྒྱས་པ་ཞེས་བྱ་བའི་རླུང་བྱུང་སྟེ་རླུང་དེས་མངལ་གྱི་གནས་བུས་ནས་རྒྱས་པར་བྱེད་པ་དཔེར་ན་རྐྱལ་པ་ཟེར་དུས་ཙམ་པ་རྩམ་པ་བླུགས་ས་གི་སྣོད་དེ་འདྲས། བུས་ནས་ཟེར་དུས་དེ་ནང་ལ་རླུང་བླུགས་ནས་ཆེན་པོ་བཟོས་པ། བུས་ནས་ཆེན་པོར་གྱུར་པ་བཞིན་ནོ། ད་བདུན་ཕྲག་11་པ་རྟགས་རྒྱག་ཚོན་ཁྲ། བདུན་ཕྲག་11་པ་ལ་མ་ཡི་མངལ་ནས་བུ་ག་སྣང་བ་ཞེས་བྱ་བའི་རླུང་བྱུང་ནས་རླུང་དེས་མངལ་ལ་རེག་པའི་མངལ་ན་གནས་པའི་ལུས་དེ་ཁོང་སྟོང་དུ་བྱེད་ཅིང་མིག་གཉིས་ཀྱི་བུ་ག་སོགས་བུ་ག་དགུ་པོ་འབྱིན་པར་འགྱུར། ད་ཨི་ཁུང་དགུ་དེ་གཟུགས་པོའི་ནང་གི་བུ་ག་ཨི་ཁུང་དགུ་བརྗོད་རོགས། མིག་གཉིས་སྣ་ཁུང་གཉིས་ཨམ་ཅོག་འོ་འདི་བྱུང་འདུག་བ། འབྱིན་པར་འགྱུར་བ། དཔེར་ན་སྦུད་པ་བུས་པ་ན་རླུང་སྟེང་དང་འོག་ཏུ་རྒྱུ་ཞིང་རླུང་གི་བྱ་བ་བུ་ག་འབྱིན་པ་བཞིན་ནོ། ད་རྟགས་རྒྱག་ཚོན་ཁྲ། བདུན་ཕྲག་12་པ་འདིར་ད། བདུན་ཕྲག་12་པ་ལ་མ་ཡི་མངལ་ནས་ཡོན་པོའི་སྒོ་ཞེས་བྱ་བའི་རླུང་བྱུང་ནས་རླུང་དེས་མངལ་བུས་པས་ནང་ཁྲོལ་རྒྱུ་མ་དང་གཉེར་མ་འགྲུབ་པར་བྱས། ད་རྒྱུ་མ་འདི་དུས་ཆགས་ཀྱི་འདུག་བ། རྒྱུ་མ་ཟེར་ཡ་དང་གཉེར་མ་འགྲུབ་པར་བྱེད་པ་དང་། རྒྱུ་མ་དང་གཉེར་མ་པདྨའི་རྩ་བ་བཞིན་དུ་ཁོག་པའི་ནང་བསྣོལ་མར་གནས་ཤིང་གཞན་ཡང་སྤུ་བརྒྱུས་པ་ཞེས་བྱ་བའི་རླུང་བྱུང་ནས་རླུང་དེས་མངལ་ན་གནས་པ་དེའི་ལུས་ལ་ལྷག་ཆད་མེད་པར་ཚིགས། ད་ཚིགས་དེ་ཚོ་ཡོང་གི་ཡོད་རེད། ཚིགས་100་ཐམ་པ། ཚིགས་100་མ་རེད་ག་རེད། ཚིགས་130་དང་། ལུས་གནད་101་སྐྱེད་པར་བྱེད་དོ། ད་གཟུགས་པོ་གི་དེ་ཆགས་ཡོང་གི་འདུག་བ། བདུན་ཕྲག་13་པ་ལ་མ་ཡི་མངལ་ནས་སྔར་གྱི་ཡོན་པོའི་སྒོ་ཞེས་བྱ་བའི་རླུང་དང་སྤུ་བརྒྱུས་པ་ཞེས་བྱ་བའི་རླུང་བྱུང་ནས་རླུང་དེ་ཉིད་ཀྱི་སྟོབས་ཀྱིས་མངལ་ན་གནས་པ་དེས་རང་ཉིད་བཀྲེས་པ་དང་སྐོམ་པ་ཤེས་པས་མ་ཡི་བཟའ་བཏུང་བྱེད་པའི་བཅུད་ཇི་སྙེད་པས་མངལ་ན་གནས་པ་དེའི་ལྟེ་བའི་རྩ་བརྒྱུད་ནས། ད་གཟུགས་པོའི་རྩ་ཡི་ལྟེ་བའི་རྩ་ཡི་བརྒྱུད་ནས་དེའི་ལུས་ལ་ཕན་ཐོགས་པར་བྱེད་དོ། ད་ཕ་མ་གི་ཁ་ལག་ཟ་བ་དེ་སྤུ་གུ་ལ་ཕན་ཐོགས་ཡོང་ཡ་དེ་དེ་དུས་ཡོང་གི་འདུག་བ་ད། འོ། ཕན་འདོགས་པར་བྱེད་དོ། བདུན་ཕྲག་14་པ་ལ་མའི་མངལ་ནས་སྐུད་པ་ཁ་ཞེས་བྱ་བའི་རླུང་བྱུང་ནས་རླུང་དེས་མངལ་ན་གནས་པ་དེའི་ལུས་ལ་རྩ་8000་སྐྱེད་པར་བྱེད་ཅིང་དེ་ཡང་དེའི་ལུས་ཀྱི་མདུན་ན་རྩ་རྒྱུད་250་དང་ལུས་ཀྱི་རྒྱབ་ན་རྩ་རྒྱུད་250་དང་ལུས་ཀྱི་གཡས་ཕྱོགས་ན་རྩ་རྒྱུད་250་དང་ལུས་ཀྱི་གཡོན་ཕྱོགས་ན་རྩ་རྒྱུད་250་གནས་སོ། རྟགས་བརྒྱབ། ད་བདུན་ཕྲག་15། བདུན་ཕྲག་15་པ་ལ་མའི་མངལ་ནས་པདྨ་ཞེས་བྱ་བའི་རླུང་བྱུང་ནས་རླུང་དེས་མངལ་ན་གནས་པ་དེའི་ལུས་ལ་རྩར་གྱུར་པ་རྣམ་པ་20་སྐྱེས་ནས་རོ་རྣམས་ འཇིབ་པར་བྱེད་པ་དང་། ད་ཁ་ལག་དེ་ཚོ་འཇིབ་ཡག་དེ་ཡང་ལུས་ཀྱི་མདུན་ན་རྩར་རྒྱུ་བ་རྣམ་པ་ལྔ་དང་། ལུས་ཀྱི་རྒྱབ་ན་རྩར་རྒྱུ་བ་རྣམ་པ་ལྔ་དང་། ལུས་ཀྱི་གཡས་ན་རྩར་རྒྱུ་བ་རྣམ་པ་ལྔ་དང་། ལུས་ཀྱི་གཡོན་ན་རྩར་རྒྱུ་བ་རྣམ་པ་ལྔ་ཡོད་ཅིང་། རྩར་རྒྱུ་བ་དེའི་མིང་ལ་ས་ག་དང་སྟོབས་དང་བརྟན་པ་དང་མཐུ་དང་ལྡན་པ་ཞེས་ཀྱང་བྱའོ། ཡང་སྔར་གྱི་རླུང་དེས་མངལ་ན་གནས་པ་དེའི་ལུས་ལ་རྩར་རྒྱུ་བ་སྟོང་ཕྲག་80་བསྐྱེད་ནས་རོ་རྣམས་འཇིབ་པར་བྱེད་པ་དང་། རོ་ཟེར་ཡ་དེ་ཁ་ལག་རེད་བ། ཟ་ཡག་གི་རིགས། བཟའ་བཏུང་གི་རིགས། རོ་ཡི་སྐྱེ་མཆེད། རོ་ཡི་སྐྱེ་མཆེད་རྣམས་འཇིབ་པར་བྱེད་པ་དང་། དེ་ཡང་རྩར་རྒྱུ་བ་སྟོང་ཕྲག་20་ནི་ལུས་ཀྱི་མདུན་ན་ཡོད་པ་དང་། རྩར་རྒྱུ་བ་སྟོང་ཕྲག་20་ནི་ལུས་ཀྱི་རྒྱབ་ན་ཡོད་པ་དང་། རྩར་རྒྱུ་བ་སྟོང་ཕྲག་20་ནི་ལུས་ཀྱི་གཡས་ཕྱོགས་ན་ཡོད་པ་དང་། རྩར་རྒྱུ་བ་སྟོང་ཕྲག་20་ནི་ལུས་ཀྱི་གཡོན་ཕྱོགས་ན་ཡོད་ཅིང་། རྩར་རྒྱུ་བ་སྟོང་ཕྲག་80་པོ་དེ་དག་ལ་བུ་ག་གཅིག་དང་གཉིས་དང་ལྡན་པ་ནི་བུ་ག་བདུན་གྱི་བར་དང་ལྡན་ཞིང་། བུ་ག་དེ་དག་ཀྱང་སྤུ་ཡི་ཁུང་བུ་རེ་དང་ཕན་ཚུན་འབྲེལ་བ། དཔེར་ན་པདྨའི་རྩ་བ་ལ་བུ་ག་མང་པོ་ཡོད་པ་བཞིན་ནོ། ད་རྒྱབ་ལོགས་སུ་ཡ། ད་བདུན་ཕྲག་16་པ་དེ་རེད་ཤག་བདུན་ཕྲག་16་པ་ལ་མ་ཡི་མངལ་ནས་བདུད་རྩི་འགྲོ་བ་ཞེས་བྱ་བའི་རླུང་བྱོན་ནས། རླུང་དེ་མངལ་ན་གནས་པ་དེ་ཡིས། ད་གཟིགས་དང་དེ། དེ་ཡིས་མིག་གི་སྐྱེ་མཆེད་གཉིས། རྣ་བའི་སྐྱེ་མཆེད་གཉིས། སྣ་ཡི་སྐྱེ་མཆེད་གཉིས་ཟེར། ད་འདི་ཚོ་སླེབས་སོང་ཨ། དེ་ཟེར་དུས་ཙམ་པ། ད་གིན་བདུན་ཕྲག་15་ཡན་ཆད་དེ་བཞི་པ་མིང་གཟུགས་ལ་བཞག་དགོས་མེད་འགྲོ་བསམ། ཐག་ཆོད་པ་ད་ཧ་གོ་མི་འདུག་ད་བདུན་ཕྲག་16་པ་ནས་སྐྱེ་མཆེད་དོད་ཡོང་དུས། ད་སྐྱེ་མཆེད་ང་རང་ཚོ་ལྔ་པ་སྐྱེ་མཆེད་དེ། བཞི་པ་མིང་གཟུགས་རྟེན་འབྲེལ་ཡན་ལག་12་ནས་ལྔ་པ་སྐྱེ་མཆེད་དེ་མེད་འགྲོ་བསམ་གོ་བར། ད་ཧ་གོ་སོང་བ། དེ་རྟགས་སྐྱོན་ཨ། འོ་དེ། སྐྱེ་མཆེད་གཉིས་དང་། རྣ་བའི་སྐྱེ་མཆེད་གཉིས་དང་། སྣའི་སྐྱེ་མཆེད་གཉིས་དང་། ཁའི་སྒོ་དང་། མིད་པའི་བུ་ག་དང་། སྙིང་གི་ཉེ་འཁྲིས་དང་། བཟའ་བ་དང་བཏུང་བ་དང་བཅའ་བ་དང་མྱང་བ་རྣམས་འགྲོ་སའི་གནས་རྣམས་སྐྱེ་མཆེད། དབུགས་ཕྱི་ནང་དུ་རྒྱུ་བ་ཆད་པ་མེད་པར་བྱེད་པ། དཔེར་ན་རྫ་མཁན་ནམ་རྫ་མཁན་གྱི་སློབ་མས་འཇིམ་པའི་གོང་བུ་འཁོར་ལོའི་སྟེང་དུ་བཞག་ནས་ཇི་ལྟར་འདོད་པ་ལྟར་སྣོད་ཀྱི་རྣམ་གྲངས་མི་འདྲ་བ་དབྱིབས་སྣ་ཚོགས་པ་མང་པོ་བཟོ་བ་བཞིན་ནོ། དེ་བྱས། བདུན་ཕྲག་17་པ་ལ་མའི་མངལ་ནས་འབྲི་གདོང་ཞེས་བྱ་བའི་རླུང་བྱུང་ནས། རླུང་དེས་མངལ་ན་གནས་པ་དེ་མིག་དང་རྣ་བ་དང་སྣ་དང་ཁའི་སྒོ་དང་མིད་པ་དང་སྙིང་གི་ཕྱོགས་དང་ཟས་འགྲོ་སའི་གནས་རྣམས་རབ་ཏུ་དང་བར་བྱེད་ཅིང་། དབུགས་ཕྱི་ནང་དུ་རྒྱུ་བའི་གནས་གཙང་མར་བྱེད་པ། དཔེར་ན་མེ་ལོང་གི་དཀྱིལ་འཁོར་རྡུལ་གྱིས་གཡོགས་པ་འབྲུ་མར་སོགས་ཀྱིས་བྱི་དོར་བྱས་ཏེ་སེལ་དུ་གཏོང་བ་བཞིན་ནོ། བདུན་ཕྲག་18་པ། མ་ཡི་མངལ་ནས་དྲི་མ་མེད་པ་ཞེས་བྱ་བའི་རླུང་བྱུང་ནས། རླུང་དེས་མངལ་ན་གནས་པ་དེའི་སྐྱེ་མཆེད་དྲུག་པོ་ཡོངས་སུ་དག་པར་བྱེད་པ། དཔེར་ན་ཉི་ཟླའི་དཀྱིལ་འཁོར་སྤྲིན་ཆེན་པོས་ཁེབས་པ་རླུང་དྲག་པོས་གཏོར་ན་རང་འོད་མངོན་ཞིང་ཡོངས་སུ་དག་པར་འགྱུར་བ་བཞིན་ནོ། ད་ད་རིང་འདིར་བཞག་པ་མིན་འགྲོ། བདུན་ཕྲག་19་པ་དེ་བཞག་ཞུ་ད། ཨ་ལས་སྐར་མ་19་ཨ། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད་དེ་ཞུ་བ། དེ་ཞུ་བ། བདུན་ཕྲག་19་པ་ལ་མངལ་དུ་གནས་པ་དེ་ཐོག་མར་མ་ཡི་མངལ་ལ་ཞུགས་པ་དང་དུས་མཉམ་དུ་ཐོབ་པའི་ལུས་ཀྱི་དབང་པོ་དང་སྲོག་གི་དབང་པོ་དང་ཡིད་ཀྱི་དབང་པོ་གསུམ་གྱི་སྟེང་དུ་མིག་སོགས་དབང་པོ་ལྔ་ལྷག་མ་བཞི་མངོན་པར་གྲུབ་ལ་སོང་བ། ད་འདི་ཟེར་དུས་ད་གིན་ཡ་གི་ལྔ་པ་སྐྱེ་མཆེད་འགོ་བརྩམས་ཡས་དེ་ད་གིན་བདུན་ཕྲག་16་པ་བྱས། ཡིན་ནའི་ལྔ་པ་སྐྱེ་མཆེད་དངོས་གཞི་ཆགས་ཡས་དེ་འདི་རེད། ད་ག་རེ་ལབ་ན་མིག་སོགས་དབང་པོ་ལྔ་དེ་གྲུབ་ལ་སོང་བ། ལྔ་པ་སྐྱེ་མཆེད་སྐབས་ལ་འདི་ཡིན་པ། ག་རེ་ཡིན་གོ། ལུང་པ་སྟོང་པ་ལ་དཔེ་སྦྱར་ཡིན་པ། དབང་པོ་གྲུབ་ཀྱང་མིག་སོགས་དབང་པོ་གྲུབ་ཀྱང་དབང་ཤེས་མ་སྐྱེས་པ། འོ་འདི་ཡིན་ས་རེད། བཞི་པ་མིང་གཟུགས་དངོས་དེ་རེད་སོང་བ། དེ་སྒྲུབ་ཡས་ཀྱི་སྒོ་འདི་དེ་བརྩམས། ད་སྒྲུབ་ཡས་རང་འདི་དེ་ཡིན་ས་རེད། རྟགས་ཅིག་སྐྱོན། ད་ད་རིང་དེ་བཞག་ཨོ། ཨོ་རྟགས་བརྒྱབ་བཞག་ཨོ་དེ་གྲུབ་སོང་། ཏོག་ཙམ་སྔོན་ལ་བཞག་ན་མ་གཏོགས་གསོལ་ཇ་ཆོག་པར་མི་མང་ཚོ། ཨོ་ཡ།